ལྷོད་ལྷོད་བྱས་ནས་ད་ཁ་བརྡ་ཡིན་ཆོག་ག་ར། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་འདི་རེད། ག་རེ་ཟ། སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་ང་གཉིས་མཉམ་པོ་ད་ག་རེ་ཟེར་དགོས་རེད། ལོ་ཁ་ཤས་ཅིག་བསྡད་པ་རེད། ཨ་ནི་དེའི་སྐབས་ཐོག་དེ་ལ། ད་རིན་པོ་ཆེ་མཉམ་པོ་བཀའ་མོལ་གནང་འདི་འདྲ་བྱེད་ཡོང་དུས་ཙ་ལ་ནི། ད་ངས་དེ་དུས་རྣམ་ཐར་མང་པོ་ཅིག་ཀློག་གི་ཡོད་རེད། ད་ངས་གང་བཀླགས་པ་དེ། ཨ་ནི་རིན་པོ་ཆེ་དང་མཉམ་པོ་ཞུ་གི་ཞུ་གི་བྱེད་དུས་ཨ་ནི། པཎྜི་ཏ་ནགས་ཀྱི་རིན་ཆེན་གྱི་སྐོར་འདི་སླེབས་སོང་ང་། འོ་ད་དེ་འདྲའི་བྱས་བྱས་དེ་ད་ལན་ངས་འདི་ནགས་ཀྱི་རིན་ཆེན་གྱི་སྐོར་འདི་མར་ཁ་བརྡ་བྱེད་དགོས་བསམ་པ་དེ་རྒྱུ་མཚན་འདྲ་བོ་དེ། གཙོ་བོ་ནི་མོ་དེ་མོ་ཟིག་ཡིན། ད་དེ་མོ་ཟིག་གི་ཐོག་ནས་ཨ་ནི་ངས་མར་རིམ་པས་རིམ་པས་བྱས་ནས་འགྲོ་འཇོག་གི་ཡིན། ཨ་ནི་བར་དུ་ནས་རིན་པོ་ཆེ་གིས་ང་ལ་ཡང་ཅིག་དུས་ཚོད་དེ་ཁ་མ་ས་འདྲ་བོ་ཅིག་དེ་འདྲ་ཡིན་ན་ང་ཅིག་ལན་རྒྱག་གི་རྒྱག་གི་གནང་རོགས་གནང་། འོ་ཡ། ལགས་སོ། ཨ་ནི་ད་ལྟ་འདི་ངས་ད་འདི་དེབ་གཉིས་ཀྱི་དབུ་ཤོག་བཞག་བཞག་ཡོད། གཅིག་ད་ལྟ་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་དེ་རེད། ཨ་ནི་རྒྱ་གར་ཆོས་འབྱུང་འདི་ག་རེ་ཟེར་དགོས་རེད། འདི་པར་རྒྱག་རྒྱུ་ཚིག་ང་གི་འདི། ཨོ་ང་གི་མ་རེད། 1970་གི་ལོ་པར་བརྒྱབ་འདུག་ཨ་ནི་ག་རེ་ཟེར་དགོས་རེད། འདི་ད་རྒྱ་གར་གི་ད་དེ་འདྲ་བྱས་ན་འགྲིག་གི་འདུག་ཡ་ཡ། ཨ་ནི་ཆོས་འབྱུང་འདི་ད་ལྟ་འགོས་ལོ་ཙཱ་བ་གི་དེབ་ཐེར་སྔོན་པོ་རེད། ཨ་ནི་དེབ་ཐེར་སྔོན་པོ་འདི་ད་ལྟ་གི་ད་དགེ་འདུན་ཆོས་འཕེལ་དང་མཉམ་པོ་བསྒྱུར་བ་ཡིན་ཟེར་ཡ་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ཇོར་ཇི་རོ་རིག་གི། ད་འདི་ངས་ད་ག་སེ་དྲ་ཐོག་ནས་མར་བཤུས་བཞག་པ་ཡིན། ཁོ་འདི་དེབ་ཐེར་སྔོན་པོ་འདི་པར་བརྒྱབ་པ་དེ་1900། ཨོ་བསྒྱུར་ཡ་དེ་ཚར་བ་དེ་1949་བྱས་ནས་པར་བརྒྱབ་པ་དེ་དེ་ནས་ད་དེ་དུ་བ་ཞིག་ནས་ད་པར་བརྒྱབ་དེ་འདྲ་བྱས། ད་དེ་ད་ལྟ་བོད་ཡིག་གི་ཡིག་ཆ་གཉིས། ཨ་ནི་ཨིན་ཇི་སྐད་ཐོག་ལ་བསྒྱུར་བཞག་རྒྱུ་དེ་ཡིན། ད་འདི་ངས་ག་རེ་བཤད་དགོས་རེད་ཟེར་ན། ད་ལྟ་བོད་ཡིག་ནང་ལ་ཡོད་པའི་ད་ལོ་རྒྱུས་ཀྱི་ཡིག་ཚགས་དང་། ད་ཁ་སང་དེ་རིང་རྣམ་ཐར་དང་དེ་འདྲའི་དཔེ་མང་པོ་པར་བརྒྱབ་ཀྱི་འདུག་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་རྒྱ་གར་གྱི་དང་འདབས་འབྲེལ་གྱི་ཨ་ནི་ཆི་ཟེར་དགོས་ནི་རེད། ག་རེ། ད་ལོ་རྒྱུས་དང་སློབ་སྦྱོང་དེ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་ཡོད་པ་དེ་ཨ་ནི་བོད་པ་གི་གཟི་བརྗིད་ཅིག་རེད་ཟེར། ད་སྐད་ཆ་དེ་འདྲ་ཅིག་ཞུ་ཡ་ཡིན། ད་སྐད་ཆ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་འདི་ལོ་ཙཱ་ད་དེ་རིང་གི་ངའི་སྐད་ཆ་བཤད་ཡ་ད་ནགས་ཀྱི་རིན་ཆེན། འོ་ད་འདིའི་སྐོར་མ་ཅིག་ཞུ་གི་ཡིན། ཨ་ནི་ནགས་ཀྱི་རིན་ཆེན་དེ་དང་པོ་ད་བོད་པའི་སྒང་ན་ད་འདི་ཡི་གེ་བྲིས་བཞག་ཡ་ཅིག་གི་ད་རྣམ་ཐར་གསུམ་འདྲ་བོ་ཅིག་རག་གི་འདུག་རྣམ་ཐར་དང་པོ་དེ་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་བརྩམས་ཆོས་ད་དེབ་ཐེར་སྔོན་པོ་རྩོམ་པ་པོ་ཁོང་རེད། ཁོང་གིས་བརྩམས་བཞག་པའི་ཨ་ནི་ད་ལྟ་གི་ཨ་ནི་ནགས་ཀྱི་རིན་ཆེན་གྱི་རྣམ་པར་ཐར་པ་དེ་རེད། ཨ་ནི་རྣམ་ཐར་གཉིས་པ་དེ་ད་ལྟ་ཁྲིམས་ཁང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་གིས་མཛད་བཞག་པ་དེ་རེད། ཨ་ནི་རྣམ་ཐར་འདི་གཉིས་ངས་དེ་ད་ལྟ་གི་དབུ་མའི་ཐོག་ལ་ད་དེང་སང་མ་ཕབ་ལེན་བྱས་ཡ་འདུག་TBRCགི་ཐོག་ལ། ཨ་ནི་འདི་ག་རེ་ཟེར་དགོས་རེད། འདི་ངས་ད་རྣམ་ཐར་གཉིས་རྣམ་ཐར་གཅིག་པ་གཅིག་རྐྱང་རེད་བསམ་ནས་ནི་བཞག་བཞག་མེད། ད་ཁ་སང་ཉེ་ཆར་ལྟ་དུས་ཙ་ལ་ད་ལྟ་དེ་ཁྲིམས་ཁང་ལོ་ཙཱ་བ་དེ་འགོས་ལོ་ཙཱ་བ་གི་སློབ་མ་རེད། ད་ངས་ནི་དེ་རྒྱ་གར་སྐད་དང་དེ་འདྲའི་སློབ་སྦྱོང་བྱེད་ས་དེ་འགོས་ལོ་ཙཱ་བ་ཡིན་པ་འདྲ། ཨ་ནི་འགོས་ལོ་ཙཱ་བ་ཁོ་རང་ད་ལྟ་སྣར་ཐང་ལོ་ཙཱ་བ་སེང་གེ་ཤྲཱི་གི་སློབ་མ་རེད་འདུག་ཨ་ནི་བྱེད་དུས་འགོས་ལོ་གི་རྣམ་ཐར་དེ་ཨ་ནི་ཕྱེད་ཀ་ཅིག་བྱས། དེའི་ཁ་སྐོང་འདྲ་བོ་ཅིག་དེ་ཨ་ནི་ད་ལྟ་ཁྲིམས་ཁང་ལོ་ཙཱ་བ་འདིས་གསུངས་ཤག་ཨ་ནི་ད་ལྟ་གི་དེབ་ཐེར་སྔོན་པོ་གི་ནང་ལ་ཨ་ནི་འགོས་ལོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། ནགས་ཀྱི་རིན་ཆེན་གྱི་རྣམ་ཐར་ག་རེ་ཟེར་དགོས་རེད། ད་ཅིག་མདོར་བསྡུས་ཅིག་ཆ་ཚང་བ་འདྲ་ཅིག་འཁོད་ཤག་ཨ་ནི་ད་ནི་འདི་ལ་ག་རེ་ཟེར་དགོས་རེད། ད་ངས་ཡང་སྐད་ཆ་མང་དྲགས་གོ་ཟེར་ད་ང་། འདི་ད་ལན་གྱི་འདི་ལ་དེབ་ཐེར་སྔོན་པོ་དོ་སྣང་བྱས་ནས་ཨ་ནི་དེབ་ཐེར་སྔོན་པོ་ནང་ལ་ཨ་ནི་འགོས་ལོ་ཙཱ་བ་མ་ཡིན་པ་གི་མི་གཞན་དག་གིས་བྲིས་བཞག་རྒྱུ་གི་ལེ་ཚན་རེ་ཟུང་རེ་ཟུང་རྙེད་པ་དེ་ད་ལན་དོ་སྣང་བྱུང་སོང་ཞུ་ཡ་ཡིན། ད་དེང་སང་གི་ད་མཁས་པ་གི་ནང་ལ་ཨ་ནི་ད་ལྟ་གི་ནགས་ཀྱི་རིན་ཆེན་སྒང་ལ་ངས་ ད་རྩོམ་བྲིས་བྱ་ནང་གི་རྩོམ་ཏོག་ཙམ་ཁ་གསལ་ཡང་འདྲ་བོ་དེ་རྩོམ་ཡིག་བཞི་འདྲ་བོ་ཅིག་རག་སོང་། ཨ་ནི་བོད་ཡིག་ཐོག་ནས་ད་ཁོང་གི་སྐོར་ལ་ཅིག་དཔྱད་རྩོམ་བྲིས་བཞག་དེ་འདྲ་ནི་ངས་དོ་སྣང་བྱུང་མ་སོང་། ད་ཅིག་བྱས་ན་ད་འདི་ཡོད་རེད། ད་དཔྱད་རྩོམ་བཞི་འདྲ་བོ་འདིའི་ནང་ནས་ཨ་ནི་གཅིག་གཉིས་གསུམ་བྱས་པ་དེའི་ནང་ནས་དང་པོ་དེ་ད་ལྟ་འཇར་མན་གྱི་དགེ་རྒན་ཆེན་པོ་གཅིག་ཡིན་པ་འདྲ། ཨ་ནི་ཁོང་གིས་ནགས་ཀྱི་རིན་ཆེན་ད་བོད་ལ་ཐེངས་མ་གསུམ་ཕེབས་པ་གི་ལོ་རྒྱུས་དེ་བྲིས་ཤག་ཨ་ནི་དེ་མ་ཚད་ཁོང་གིས་ད་ལྟ་ཁྲིམས་ཁང་ལོ་ཙཱ་གི་སྒང་ལ་ཡང་ཞིབ་འཇུག་བྱས་ནས་ཅིག་སློབ་སྦྱོང་རྒྱ་ཆེན་པོ་འདྲ་བོ་བྱས་ཤག་དེ་ནས་ད་ལྟ་གཞན་པ་དེ་བལ་ཡུལ་གྱི་མི་ཅིག་རེད་ཤག་ཁོང་གིས་ད་ལྟ་ད་ནགས་ཀྱི་རིན་ཆེན་ཁོང་ཨ་ནི་བལ་ཡུལ་ལ་ལོ་ག་ཚོད་བཞུགས་པ། འོ་དེའི་ལོ་རྒྱུས་དེ་ཨ་ནི་ཞིབ་ཚགས་པོ་བྱས་ནས་བྲིས་ཤག་ད་ཕལ་ཆེར་ལོ་40་ཙ་གྲངས་ཅིག་ལ་བཞུགས་པའི་ལོ་རྒྱུས་དེ་རེད། ཨ་ནི་རྩོམ་གསུམ་པ་དེ་ང་ཚོ་ད་སྔ་མ་རྡ་རམ་ས་ལ་གི་དཔེ་མཛོད་ཁང་གི་ཕྱག་ལས་གནང་མཁན། ཨ་ནི་དེང་སང་ད་ལྟ་བོ་སི་ཊོན་ལ་ད་ལྟ་ནང་བསྟན་སྒར་ས་འོ་དེ་ལ་ཕྱག་ལས་གནང་བསྡད་ཡོད་རེད། ཨ་ནི་ཁོང་གིས་བྲིས་ཤག་ད་དུས་རབས་14་པ་ནས་17་པ་བར་གྱི་ཨ་ནི་བོད་རྒྱ་ཨ་ནི་རྒྱ་གར་གྱི་པཎྜི་ཏ་སུ་སུ་བོད་ལ་བྱོན་པ་རེད་ཟེར་དུས་ལོ་རྒྱུས་འདྲ་ཅིག་འདུག་ད་འདིའི་ནང་ན་ནགས་ཀྱི་རིན་ཆེན་དེ་ཏོག་ཙམ་རྒྱས་པ་བྱས་ནས་འདུག་ཨ་ནི་ཁ་སང་ད་ལྟ་མཁན་པོ་གིས་གསུངས་བཞག་ཡ་ད་ལྟ་ཇོ་ནང་ཏཱ་ར་ནཱ་ཐ་ལ་འབྲེལ་བ་བྱུང་བའི་རྒྱ་གར་པཎྜི་ཏ་དེ་ཚོ་ཡང་འདུག་ཨ་ནི་གཞན་པ་དེ་ད་ག་སེ་ད་ལྟ་འདི་དྲ་རྒྱ་འདིའི་ཐོག་ན་Treasure of Life་ཟེར་འདིའི་ཐོག་ལ་ཨ་ནི་ཁོང་གི་ཨ་ནི་ད་ལྟ་གི་ནགས་ཀྱི་རིན་ཆེན་གྱི་རྣམ་ཐར་མདོར་བསྡུས་ཅིག་བྱས་འདུག་སེ་འདུག་དེ་བྱས་དུས་ད་ཅིག་ནུབ་ཕྱོགས་པ་གིས་ནགས་ཀྱི་རིན་ཆེན་བོད་ལ་ཕེབས་པ་དེ། ད་ནུབ་ཕྱོགས་པ་ཟེར་དགོས་མ་ད་ཕྱི་རྒྱལ་གྱི་མི་གིས་ནགས་ཀྱི་རིན་ཆེན་བོད་ལ་ཕེབས་པ་འདི་འདྲའི་གི་ནི་ཅིག་ད་ཅིག་རྩོམ་འདྲ་བོ་བྱས་ཐུགས་སྣང་འདྲ་བོ་བྱས་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱས་ཤག་བསམ་བསམ་ཞིག་འདུག་ད་ཁོང་ཚོས་དེ་འདྲའི་སློབ་སྦྱོང་བྱེད་ཐུབ་ཡག་གི་ཅིག་ཆ་རྐྱེན་འདྲ་བོ་དེ་ཡོད་ན་མེད་ན་དེ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། ཨ་ནི་བོད་ཡིག་ཐོག་ལ་ཨ་ནི་ཁོང་ཅག་གི་རྣམ་ཐར་དང་འདི་འདྲ་ཡོད་ཙང་ཨ་ནི་དེ་ལ་བརྟེན་ནས་ཨ་ནི་བྱུང་བ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་གི་ངས་གོང་དུ་བཀོད་པའི་རྩོམ་གསུམ་དེ་ད་ཁོང་ཚོའི་དེབ་འདི་འདྲ་འདི་འདྲའི་ནང་ལ་འཁོད་ཤག་གཅིག་ད་ལྟ་གི་དེབ་འདིའི་ནང་ལ་འཁོད་ཡོད་རེད། གཉིས་ད་ལྟ་གི་དེབ་འདི་རེད། འདི་ཁོང་ཚོ་བལ་ཡུལ་ལུམ་བི་ནི་དེ་ལ་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་བྱས་དེ་འདྲ་བྱས་ཤག་ད་འདི་ད་ལྟ་གི་ང་ཚོ་བོད་རིག་པ་གི་དཔྱད་རྩོམ་ཕྱོགས་བསྒྲིགས་ད་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་འདུ་གི་ཨ་ནི་དཔྱད་རྩོམ་ཕྱོགས་བསྒྲིགས་དེ་འདྲ་ཞིག་གི་ནང་ལ་བཀོད་བཞག་དེ་འདྲ་ཞིག་རེད། ད་ད་ལྟ་འདི་ནས་ག་རེ་ཟེར་དགོས་རེད། ད་ངས་འདི་ཟུར་དེ་མཐོང་ཡང་མཐོང་གི་མི་འདུག་སྟེ། ད་ཧོབ་དེ་སྒང་ལ་ནགས་ཀྱི་རིན་ཆེན་གྱིས་ད་ད་ལྟ་ངས་1384་ལ་འཁྲུངས། ཨ་ནི་1468་ལ་བལ་ཡུལ་དུ་དགོངས་པ་རྫོགས་པ་རེད་ཟེར་ད་འདི་འདྲ་བྲིས་བཞག་ཡོད། ད་དགོངས་པ་རྫོགས་པ་གི་ལོ་འདི་ང་ཚོས་ཧ་གོ་དགོས་རེད། ག་འདྲས་ཧ་གོ་དགོས་རེད་ཟེར་ན། བོད་ཀྱི་ཨ་ནི་རྣམ་ཐར་གྱི་རྣམ་ཐར་ནང་ལ་ཨ་ནི་ཐོན་ཡོང་དགོས་རེད། ད་གཞན་པ་འཁྲུངས་ལོ་གི་འདི་ཚོ་ག་འདྲས་ཧ་གོ་དགོས་རེད་ཞུ་དུས། ཨ་ནི་ཁོང་གི་དགུང་ལོ་དང་བསྡུར་གྱིན་བསྡུར་གྱིན་བྱས་དགུང་ལོ་8་ལ་རབ་ཏུ་བྱུང་བ་རེད། དགུང་ལོ་20་ལ་ཨ་ནི་བསྙེན་པར་རྫོགས་པ་རེད། ཨ་ནི་དགུང་ལོ་ག་རེ་ཟེར་21་ནས་དེ་26་བར་དུ་ཨ་ནི་ད་ལྟ་གི་དེང་སང་བྱས་ན་ད་ཤྲི་ལང་ཀ་ལ་བཞུགས་པ་རེད། ཨ་ནི་1904་ནས་21་བར་དུ་རྒྱ་གར་ལ་བཞུགས་པ་རེད། དགུང་ལོ་37་ལ་བལ་ཡུལ་ལ་ཕེབས་པ་རེད། ཨ་ནི་བོད་ལ་ཕེབས་པ་དང་ད་འདི་འདྲའི་གི་ལོ་རྒྱུས་འདྲ་བོ་འདི་འདྲ་ཞིག་རེད་ཤག་ད་འདི་ལ་པར་ཞིག་ཡོད། པར་འདི་ངས་དྲ་རྒྱ་དེ་ནས་ལེན་པ་ཡིན། ད་himalayanart.org་ཟེར་དེ་ནས་ལེན་པ་ཡིན། ད་ད་ལྟ་རོབ་ཏུ་ཅིག་ས་བཀྲ་སྒང་ནས་བལྟས་པ་ཡིན་ན་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། ནགས་ཀྱི་རིན་ཆེན་གྱི་འཁྲུངས་ས་འདྲ་བོ་དེ་འདི་ཅི་ཏ་གོང་ཟེར་འདི་རེད་འདུག་འདིའི་ཡུལ་འདི། ད་འདི་བང་ལ་དེ་ཤི་ནང་ལ་ག་རེ་ཟེར་དགོས་རེད། འདི་འདྲའི་འདུག་བ། ག་རེ་ཟེར་དགོས་རེད། དེའི་མིང་ལ། ད་ལྟ་ཇོ་བོ་རྗེ་ཨ་ཏི་ཤ་གི་རིང་བསྲེལ་རེད། སྐུ་གདུང་རེད། དེ་ད་ལྟ་དེང་སང་བཞུགས་འདུག་བ། ཁ་སང་དྲ་ཐོག་ནས་དེ་འདྲ་ཅིག་རྙེད་སོང་། ད་དེ་ཚོ་ང་ཚོས་བོད་པས་དེ་འདྲའི་དོ་སྣང་བྱས་ཡོད་དང་མེད་དང་། ངས་དེ་འདྲའི་སྒང་ལ་ང་རང་ལ་ཅིག་ཨ་ལས་བསམ་བསམ་ཅིག་བྱུང་སོང་དེ་ལ། ཨ་ནི་དྲ་ཐོག་ནས་ཨ་ནི་དེ་འདྲ་ཡོད་རེད་ཟེར་དེ་འདྲ་འདུག་ད་ཁོང་འདི་ས་ཆ་ད་ད་ལྟ་མདོར་བསྡུས་ཅིག་ནས་མ་རིམ་པས་ཅིག་བཤད་དེ། ས་ཆ་ད་ལྟ་ཁོང་གི་འཁྲུངས་ཡུལ་འདི་ནས་ཨ་ནི་དགུང་ལོ་20་བར་དུ་བཞུགས་ཡོད་རེད། ད་ད་ལྟ་ང་ཚོ་དུས་ཚོད་སྐད་ཆ་བཤད་དུས་ཨ་ནི་ག་རེ་ཟེར་དགོས་རེད། ད་དུས་རབས་14པ། 15པ་གི་མགོ་དེ་བ་ཅིག་ལ་སྐད་ཆ་བཤད་དགོས་རེད་བ། ཨ་ནི་ད་དཔེར་ན་འདི་ག་རེ་ཟེར་དགོས་རེད། ཁོང་འདི་ལ་བཞུགས་པའི་སྐབས་དེ་བོད་ལ་ཨ་ནི་རྗེ་རིན་པོ་ཆེ་དང་། ད་ལྟ་ཁོང་ཚོ་སྐུ་བཞུགས་པའི་སྐབས་དུ་དེ་རེད། ད་རྒྱལ་བ་རྗེ་ཡབ་སྲས་གསུམ་ཁོང་ཚོ། དེ་འདྲའི་གི་སྐབས་དེ་འདྲ་ཅིག་ལ་རེད། དེ་ནས་ཁོང་ད་ཕལ་ཆེར་མང་ཆེ་བ་ཅིག་ལ་ཁོང་ཅིག་ད་རྣམ་ཐར་དང་ཁོང་གི་རྣམ་ཐར་དང་དེ་འདྲའི་ནང་བལྟས་ན་ཁོང་རྒྱལ་པོ་གི་རྒྱལ་སྲས་ཅིག་ཡིན་པ་དང་། ཨ་ནི་ཁོང་ཚོ་ཅིག་ག་རེ་ཟེར་དགོས་རེད། ད་སྐབས་ཐོག་དེ་ལ་ཨ་ནི་ས་ཆ་འདི་ལ་ཅིག་ནང་པའི་དགེ་སློང་ད་ཅིག་འབུམ་ཕྲག་ཐུབ་པ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཡིན་ནའི་ད་བང་ལ་དེ་ཤི་གི་ལོ་རྒྱུས་ནང་ལ་ཕར་ལྟ་ཡོང་དུས་ཙ་ལ། སྐབས་ཐོག་དེ་ལ་ད་རྒྱ་གར་ལ་ཁ་ཆེ་གི་དམག་སླེབས་བྱས་ནང་པའི་བསྟན་པ་ནུབ་ཡག་གི་དུས་ཚོད་འདྲ་བོ་དེ་ཕལ་ཆེར་དུས་རབས་13པ་ནས་འགོ་བཙུགས་ཚར་རེད། ཨ་ནི་དེ་བྱེད་དུས་འདིའི་སྐབས་ཐོག་དེ་ལ་ད་ཅིག་ཁ་ཆེ་གི་དམག་འདྲ་བོ་དེ་འདྲ་སླེབས་ཡོད་པ་འདྲ། ཡིན་ནའི་ད་དེ་འདྲའི་སྐབས་ཐོག་དེ་ལ་ཅིག་ད་དུང་ཡང་ཅིག་ག་རེ་ཟེར་དགོས་རེད། ནང་པའི་དགེ་སློང་དེ་འདྲའི་ཕོན་ཆེན་པོ་ཡོད་རེད་དེ་ཟེར་གྱི་འདུག་ད་འདི་མདོར་བསྡུས་ཤིག་ཡིན་ད་ང་། དེ་ནས་ཁོང་ད་ཅིག་ཁོར་གཡོག་དང་བཅས་ཏེ་ཅིག་འདི་ནས་མར་ཕེབས་བྱས་འདི་ནས། ད་འདིའི་བར་འདི་ནས་གྲུ་གཟིངས་ཅིག་དང་བརྒྱུད་བྱས་མར་ཕེབས། ཨ་ནི་འདི་འདྲའི་བྱས་བྱས་ད་དགུང་ལོ་21གི་ཐོག་ནས་ཨ་ནི་ཤྲི་ལང་ཀ་ཕེབས་ཀྱི་འདུག་ཨ་ནི་ཤྲི་ལང་ཀ་ལ་ཁོང་ཁྱོན་བསྡོམས་ནས་ལོ་6འདྲ་བོ་ཅིག་བཞུགས་པ་རེད། ལོ་6ནང་ལ་བཞུགས་ནས་ཨ་ནི་དེ་དུས་ད་ཅིག་སྐབས་ཐོག་དེ་ལ་ད་ཤྲི་ལང་ཀ་ནང་ལ་ཅིག་ནང་པའི་བསྟན་པ་དེ་ཡག་པོ་ཡོད་པ་དང་དེ་འདྲའི་སྐོར་ལ་ཅིག་གནས་ཚུལ་མང་པོ་ཅིག་འདུག་དེ་ནས་ཁོང་རྒྱ་གར་ལ་ཚུར་སླེབས་བྱས་ནས་རྒྱ་གར་ནས་ཁོང་ད་ལྟ་ཚུར་བྱས་བྱས་ནས་ད་ལྟ་འདི་ལ་ཕེབས་ཀྱི་འདུག་ཨ་མར་ཝ་ཏི། ང་ཚོ་སྔ་མ་དུས་འཁོར་དབང་ཆེན་གནང་ས་གི་འདིར་ཕེབས་ཀྱི་འདུག་ཨ་ནི་ད་ལྟ་ལྷོ་ཕྱོགས་བལ་གྱི་རི་དང་དེ་འདྲས་ལ་ཕེབས་ཀྱི་འདུག་ཨ་ནི་མཐའ་མ་དེ་ཨ་ནི་བུདྡྷ་ག་ཡ་ལ་ཕེབས། རྡོ་རྗེ་གདན་དང་ད་དེའི་ཡུལ་འདིར་ཕེབས། དེ་ནས་ཨ་ནི་ཅིག་བླ་མ་ཞིག་གི་ལུང་བསྟན་ན་ག་རེ་བྱུང་བ་རེད་ཟེར་ན། ཁྱེད་རང་བོད་ལ་ཕེབས་དགོས་འདུག་བོད་ལ་ཕེབས་པ་ཡིན་ན་ནི་བོད་ནས་ནི་རྒྱལ་པོ་ཅིག་གི་མཐུ་ལ་བརྟེན་ནས་ནི་སངས་རྒྱས་བསྟན་པ་ལ་ཕན་ཐོགས་པོ་ཡོང་གི་འདུག་ཟེར་དེ་འདྲ་གི་ལུང་བསྟན་གནང་བྱས་ཨ་ནི་བོད་ལ་ཕེབས་པ་དེ་འདྲ་ཅིག་རེད་ཤག་ད་རིམ་པས་ད་ང་མར་འགྲོ་བཞག་གི་ཡིན། ད་ང་ག་ཚོད་ཡོད་པ་དེ་ནང་ནས། ད་འགོས་ལོ་ཁོང་གིས་ད་ལྟ་ངས་ཞུས་པ་ནང་བཞིན་རྣམ་ཐར་ནང་ལ་ད་མདོར་བསྡུས་འདི་འདྲ་ཞིག་རེད། དགུང་ལོ་21པ་ལ་ཨ་ནི་ད་ཕ་ཡུལ་ནས་ཐོན་པ་རེད་ཁོང་། དེ་ནས་སིང་ག་ལ་ཕར་ད་ཤྲི་ལང་ཀ་ལ་ཕེབས་པའི་ལམ་ཁ་ལ་ཟླ་བ་8འགོར་སོང་། དེ་ནས་སིང་ག་ལ་དང་མ་ག་དྷ་ཟེར་འདི་ལོ་6འདི་གཉིས་ཆ་ལ་ཡིན་པ་འདྲ། ལོ་12། སིང་ག་ལ་ལ་ལོ་6དང་ཨ་ནི་མ་ག་དྷ་ཟེར་དུས་ད་རྒྱ་གར་ཡུལ་དབུས་དེ་རེད་བ། ལོ་6། ཨ་ནི་ལྷོ་ཕྱོགས་ལ་ལོ་3། ནུབ་ཕྱོགས་ལ་ལོ་2མ་ལོངས་ཙམ། དེ་ནས་བལ་པོ་ལ་ལོ་5ཞིག་ཅིག་ཁྱོན་བསྡོམས་ནས་ད་ཅིག་འདིའི་དགུང་ལོ་21པ་ནས་ཨ་ནི་43པ་ལ་ཨ་ནི་བོད་ལ་ཨ་ནི་ཕེབས་པ་རེད་ཟེར་དེ་འདྲ་ཞིག་རེད། ཨོ་ཡ་ལགས་སོ། ད་འདི་ཡིན། ད་ལྟ་ངས་དེ་རིང་གི་མ་སྐད་ཆ་བཤད་གཙོ་བོ་འདྲ་བོ་དེ་ཕྱག་ག་རེ་ཟེར་དགོས་རེད། ངས་དང་པོ་བྱས་ཏེ་ཕྱག་གཅིག་བཤད་ན་བསམ་སོང་། ཕྱག་གཅིག་བཤད་ན་དེ་ནས་ང་འཁྲུག་འགྲོ་སོང་། དེ་བྱེད་དུས་ཕྱག་གཉིས་འདྲ་བོ་ཅིག་བཟོས་པ་ཡིན། ད་གཅིག་གཅིག་རྒྱ་གར་དང་ད་ལྷོ་ཕྱོགས་ལ་ག་འདྲ་ག་འདྲ་ཕེབས་པ་རེད་དེའི་སྐོར་དེ་གཅིག་བྱས། ཨ་ནི་ཕྱག་གཉིས་པ་འདྲ་བོ་དེ་བོད་ལ་ག་རེ་གནང་བ་རེད་ཟེར་འདྲ་བོ་དེ་འདྲ་གཅིག་བྱས། ད་བལ་ཡུལ་དེ་ཞེ་དྲག་ཞེ་དྲག་མེད་པ་བྱས་དེ་འདྲ་གཅིག་བྱས་པ་ཡིན། ཨ་ནི་ད་ལྟ་གི་འདི་ད་ཁོང་གྲོངས་ས་འདྲ་བོ་དེ་ཨ་ནི་ཁོང་ཚོ་གི་དེ་བོད་ཡིག་ནང་ལ་འགོས་ལོ་ཙཱ་བའི་ཁ་བྲིས་གྲོང་ཁྱེར་དམ་པ་བྲིས་ཡོད། གྲོང་ཁྱེར་དམ་པ། ཡིན་ནའི་ད་ལྟ་གི་ལོ་ཙཱ་བ་གཞན་པ་སོང་ཁྲིམས་ཁང་ལོ་ཙཱ་བ་གིས་ཨ་ནི་སཱ་དྷ་ན་ག་ར་འདི་འདྲ་བྲིས་འདུག་ད་འཁྲུངས་ཡུལ་འདི། ད་འདི་བྲིས་དུས་ད་གིན་ངས་བཤད་དེ་རེད། ཨ་ནི་ཡབ་ཀྱི་ཡབ་ད་རྒྱལ་པོ་ཨུ་དི་ཡ་ཀིརྟི་ཟེར་ཡ་ཅིག་བྱས། ཨ་ནི་ཡུམ་གྱི་མཚན་ལ་ཀུ་མ་ར་བྱས། ཨ་ནི་དགུང་ལོ་8ཀྱི་སྐབས་ལ་ཨ་ནི་ཁོང་ལ་འདི་ལྟ་དེ་མ་ཧཱ་ཅེ་ཏྲ་ཟེར་འདི་ལ་དགོན་པ་ཅིག་ཡོད་པ་འདྲ། འདི་བྱས་ནི་ཁོང་གི་མཁན་པོ་གི་མཚན་ལ་སངས་རྒྱས་དབྱངས། ཨ་ནི་སློབ་དཔོན། ཨ་ནི་གྲུབ་ཚུལ་པ། བུདྡྷ་ཛྙཱ་ན་ཁོང་ཚོ་བྱས་བྱས་ནི་ཁོང་རབ་ཏུ་བྱུང་བ་རེད། ཨ་ནི་དགུང་ལོ་20པ་ལ་མཁན་སློབ་དེ་གཉིས་ཀྱི་ཚེ་ཅན་མཉམ་དུ་ཨ་ནི་ཁོང་བསྙེན་པར་རྫོགས་པ་རེད་ཟེར་དེ་འདྲ་ཞིག་བྱས་ནས་ཨ་ནི་ངོ་ཏུ་སི་རེད། དེ་ནས་ད་ཡང་དགུང་ལོ་30གི་སྐབས་ལ་དགུང་ལོ་ག་རེ་ཟེར་དགུང་ལོ་21གི་སྐབས་ལ་ཨ་ནི་ཁོ་ལ་ད་ཅིག་རྒྱལ་སྲས་འདྲ་བོ་དེ་འདྲའི་ཅིག་ཡོད་ཙང་ཨ་ནི་ད་འཁོར་གཡོག་དང་དེ་འདྲའི་མང་པོ་འདུག་ ཨ་ནི་ད་ཅིག་རྣམ་ཐར་གི་མགོ་དུ་བ་ལ་ཨ་ནི་ཁོང་ཚོ་ད་ཅིག་ཁྱིམ་ཚང་གི་ནང་གི་ད་ཅིག་ད་རྒྱལ་པོ་ཕོ་བྲང་ཟེར་དགོས་རེད། དེ་འདྲའི་གི་སྟོབས་དང་འབྱོར་བ་དང་དེ་འདྲའི་སྐོར་ལ་ཏོག་ཏོག་སུ་འདུག་ད་དེ་ཚོ་ང་ཚོ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། བང་ལ་དེ་ཤི་ཁོང་ཚོ་གི་ལོ་རྒྱུས་དང་བསྡུར་ནས་དབྱེ་ཞིབ་ཅིག་མ་བྱས་པ་ཡིན་ན་ང་ཚོ་ག་ཚོད་བར་དུ་བདེན་པ་རེད། ག་ཚོད་བར་དུ་ང་ཚོ་ཕྱིར་འཐེན་བྱེད་དགོས་རེད་དེ་ཧ་གོ་གི་མི་འདུག་ཡ་ཡ། ཨ་ནི་ཁོ་ད་ཕེབས་དུས་ཙ་ལ་འཁོར་30་ཐམ་པ་དེ་འདྲ་ཅིག་ཁྲིད་ཡ་འདུག་ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཁོང་ད་ལྟ་ད་གྲོང་ཁྱེར་དམ་པ་གི་ལྷོ་ཕྱོགས། ད་ལྷོ་ཕྱོགས་ཟེར་དུས་དེ་ལ་ཁོང་ཚོ་ག་རེ་ཟེར། ད་དེ་ཙག་གི་མ་ལ་ཡིན་ན་ཙག་གི་མ་ལ་དེ་འདྲའི་ད་ཕེབས་ནས། ཨ་ནི་ད་ལྟ་བང་ག་ལ་གི་ཡུལ་གྱི་བར་དེ་རྒྱ་མཚོ་གི་ལག་ཅིག་ཡོད་ཟེར་དུས་ཙ་ལ་ཅིག་རྒྱ་མཚོ་གཉིས་ཀྱི་བར་རོལ་གྱི་ད་ཆུ་ལག་འདྲ་བོ་དེ་འདྲ་ཅིག་ཡོད། དེ་ལ་ཨ་ནི་གྲུ་གཟིངས་ལ་བྱོན་པ་ཡིན། དེ་ནས་ལྷོ་ཕྱོགས་ལ་ཕེབས་པ་རེད། ལྷོ་ཕྱོགས་ལ་ཕེབས་དུས་ཙ་ལ་རྒྱ་གར་ལྷོ་ཕྱོགས་ལ་ཕེབས་པ་རེད། ཨ་ནི་ལྷོ་ཕྱོགས་ལ་ཕེབས་དུས་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོ་ཟེར་དུས་འདི་ཕལ་ཆེར་འདི་ཡིན་གྱི་རེད། སྐྱེས་རབས་34་པ་རྩོམ་པ་པོ་དེ་ཡིན་གྱི་རེད། དེ་ང་ཚོ་བོད་པའི་ནང་ལ་ག་རེ་ཟེར་བ་རེད་ཟེར་ན། སློབ་དཔོན་དཔའ་བོ་དེ་ད་ལྟ་ག་རེ་རེད། སངས་རྒྱས་ཀྱི་སྐྱེས་རབས་རྩོམ་པ་པོ་དེ་ལ་སློབ་དཔོན་དཔའ་བོ་ཟེར་བྱས་གཉིས་ཡོང་གི་འདུག་སྟེ། འདིའི་ད་ལྟ་སྐྱེས་རབས་34་པ་གི་སློབ་དཔོན་དཔའ་བོ་དེ་ཡིན་གྱི། དེའི་དགོན་པ་འདི་ལ་ནི་སྐབས་ཐོག་ཅིག་ལ་བཞུགས་པ་རེད། དེ་ནས་ཁོང་དེ་ཅིག་ཡི་དམ་གྱི་སྣང་བ་དེ་འདྲ་བྱུང་སྟེ་སིང་ག་ལ་ལ་ཕེབས་དགོས་རེད་ཟེར་བྱས་ནས་སིང་ག་ལ་ཕེབས་པ་རེད་ཟེར་དེ་འདྲ་ཞིག་རེད། ད་ཁོང་སིང་ག་ལ་ལ་ཕེབས་དུས་ཙ་ལ་ནི་ཕ་གི་ཅིག་དགེ་འདུན་གྱི་སྡེ་མང་པོ་ཡོད་ཙང་མང་ཆེ་བ་དེ་དགེ་འདུན་གྱི་སྡེ་གི་ནང་ལ་བཞུགས། ཨ་ནི་བསོད་སྙོམས་ལ་ཕེབས་དགོས་པ་དང་དེ་ཚོ་ཚང་མ་དེ་འདྲས་ན། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ཡང་ཁོང་གིས་ཅིག་ཆོས་ཀྱི་སློབ་སྦྱོང་འདྲ་བོ་དེ་ར་ཅིག་གནང་དེ་འདྲ་ཅིག་བྱས་འདུག་ད་དེ་གནས་ཚུལ་མང་ཆེ་བ་ཅིག་ད་ལྟ་ངས་འདིའི་ནང་ལ་བྲིས་བཞག་འདི་འདྲ་ཅིག་གི་ནང་ལ་ཕལ་ཆེར་ད་གཙོ་བོ་འདྲ་བོ་ཅིག་ཡོད་ས་རེད། ད་གནས་ཚུལ་གལ་ཆེན་པོ་གལ་མི་འདུག་ད་ཡང་ཅིག་དེ་དུས་ག་རེ་ཟེར་དགོས་རེད། ཁོང་གིས་ད་ཅིག་འདུལ་བ་ལ་སོགས་པའི་ཆོས་དང་དེ་འདྲའི་སློབ་སྦྱོང་བྱེད་ཀྱི་འདུག་ཟེར་གྱི་འདུག་ད་ལྟ་ད་ཁོང་ཚོས་འདི་བཤད་ན་ཤྲི་ལང་ཀ་ལ་སྐབས་ཐོག་དེ་ལ་དགེ་འདུན་500་ལྷག་དང་དེའི་ནང་ནས་མཁས་པ་ཚད་དང་ལྡན་པ་10་ཙམ་འདུག་ཟེར། ད་10་འདྲ་བོ་ཅིག་ཡོད་རེད། དེ་ལབ་ཅིང་ཨ་ནི་ད་ལྟ་ངས་འདི་ཚིག་གཅིག་གསུང་ཡ། ང་ཚོ་ནམ་རྒྱུན་འཛམ་བུ་གླིང་ཟེར་དེ་གི་འགྲེལ་བཤད་དེ་ག་རེ་ག་རེ་བརྒྱབ་པ་དེ་དགེ་འདུན་ཆོས་འཕེལ་གྱིས་ཅིག་ཡ་ཅིག་ཡོད་པ། རྣམ་ཐར་འདིའི་ནང་ལ་ཨ་ནི་འཛམ་བུ་གླིང་ནས་གནས་པའི་ཡོ་བྱད་ཟེར་དུས་ཙ་ལ་ད་རྒྱ་གར་ཕྱོགས་ནས་ཚུར་འཁྱེར་ཡོང་རྒྱུ་དེ་ཟེར་དགོས་འདུག་ཁོ་ཚོ། དེ་བྱས་ཨ་ནི་ད་ལྟ་གི་དེ་དུས་སྐབས་ཐོག་དེ་ལ་ད་འདི་ལ་ཤྲི་ལང་ཀ་ལ་གནས་འདྲ་མི་འདྲ་ཁོང་ཚོ་ཡར་མར་ཕེབས་ཀྱི་འདུག་ཨ་ནི་དེའི་ནང་ནས་ཅིག་ད་སངས་རྒྱས་ཀྱི་ཚེམས་དང་ཨ་ནི་རིང་བསྲེལ་དང་དེ་འདྲ་ལ་སོགས་པ་བཞུགས་ས་དེ་འདྲ་ལ་ཡང་མཇལ་ཁ་ཕེབས་བྱས་འདུག་སེ་གནང་གི་འདུག་ཨ་ནི་ད་ལྟ་ད་གིན་འདི་གོང་མ་དེའི་ནང་གི་ཞིག་དགོན་པ་འདི་ནི་ཨ་ནི་ཁོང་ལ་ཡང་དགེ་རྒན་རྒན་ལགས་ཅིག་ལ་སློབ་དཔོན་ཆོས་ཀྱི་གྲགས་པ་ཞུ་ཡ་ཅིག་འདི་འདྲ་ཅིག་གི་མཉམ་པོ་ཨ་ནི་ད་ལྟ་གི་ཆི་ཟེར་དགོས་རེད། འདུལ་བ་དང་དེ་འདྲ་ལ་སོགས་པ་ཡང་ཆོས་སློབ་སྦྱོང་བྱས་འདུག་སེ་གནང་གི་འདུག་ད་ངས་འདི་འདྲའི་ལྟ་དུས་ད་ལྟ་སྐུ་ཚེ་འདིའི་བར་དུ་མང་ཆེ་བ་ཞིག་ལ་ང་ཚོ་དེ་ཅིག་ཐེག་དམན་པ་གི་ཆོས་ཀྱི་ཕྱོགས་དེ་འདྲ་ལ་མང་ཆེ་བ་ཅིག་སློབ་སྦྱོང་བྱས་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་ཡིན་ན་ཞོར་ལ་ཐེག་པ་ཆེན་པོ་གི་ཆོས་ཡང་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་པ་འདྲ། ཨ་ནི་འདིའི་ནང་ལ་ད་དཔེར་ན་ཡང་དཔེར་ན་སིང་ག་ལ་གི་མི་དེ་ཚོ་ག་འདྲ་ཡོད་པ་རེད་ཟེར་དེ་གི་ག་རེ་ཟ། འགྲེལ་བཤད་འདྲ་བོ་དེ་འདི་འདྲས་བརྒྱབ་བསྡད་འདུག་གླིང་དེ་ན་ཡོད་པའི་མི་རྣམས་ཀྱང་འཛམ་བུ་གླིང་པ་རྣམས་ལས་ངལ་ཆེས་ལྷག་པ་ཡིན། ཁྱད་པར་དུ་ནགས་ཐམས་ཅད་གླང་པོ་ཆེས་གང་བ་ཡིན། ད་ས་ཐམས་ཅད་འབྲུ་དང་རིན་པོ་ཆེས་གང་བ་ཡིན། ཆུ་ཐམས་ཅད་མུ་ཏིག་གིས་གང་བ་ཡིན། ཁྱིམ་ཐམས་ཅད་པདྨ་ཅན་གྱིས་གང་བ་ཡིན། དོན་ལ་ཡང་ཆ་འདྲ་བར་ཟེར། དོན་ལ་ཡང་ཆ་འདྲ་བར་འདུག་ཟེར་དུས་ད་ཅིག་དགེ་སློང་དང་དེ་ཚོ་ལ་དཔེ་ལྟ། གུས་ཞབས་བྱེད་ཡ་དང་བསོད་སྙོམས་དེ་ཚོ་སྟེར་ཡ་དང་དེ་ཚོ་ལ་དཔེ་ཡག་པོ་གནང་གི་འདུག་ཟེར་དེ་འདྲ་ཞིག་འདུག་ཨ་ནི་ད་དེ་འདྲ་བྱས་བྱས་ད་ལོ་དྲུག་བཞུགས་ཚར་བའི་རྗེས་ལ་ཨ་ནི་ཚུར་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ལ་ཕེབས་དུས་ཙ་ལ་དང་པོ་གྲུ་གཟིངས་ཤིག་གི་ནང་ལ་ཕྱིན། གྲུ་གཟིངས་དེའི་སྦྱིན་བདག་དེ་ཕྱི་རོལ་པ་ཅིག་བྱས། ཨ་ནི་ལམ་ཁ་ཕྱེད་ཀ་ཙམ་ལ་སླེབས་དུས་ཙ་ལ་ད་ཨ་ནི་ནང་པ་ཡིན་པའི་རྐྱེན་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ཁྲིད་ཀྱི་མིན་ལབ། ངའི་གྲུ་གཟིངས་དེ་ཁྱེད་རང་ཚོ་ལྗིད་ཁོག་ཚ་དྲགས་ཤག་ཨ་ནི་མར་ཆུ་ནང་ལ་ཐིམ་འགྲོ་ས་རེད་ཟེར། ཡང་བསྐྱར་རང་འཇགས་བསྐོར་ཅིང་རང་འཇགས་ཕྱིན་ཅིང་ཨ་ནི་མི་མེད་ལུང་སྟོང་འདྲ་བོ་དེ་འདྲ་ཅིག་ལ་བཞག་ཨ་ནི་བར་རོ་གཅིག་ནས་ཨ་ནི་བླ་མ་གིས་ད་ཅིག་དཔོན་གཡོག་དེ་ཚོ་ལ་ཨ་ནི་ད་བླ་མ་ཟེར་དུས་ད་ལྟ་གི་ནགས་ཀྱི་རིན་ཆེན་ཁོང་གིས་ཨ་ནི་ད་ཨ་ནི་གྲུ་གཟིངས་ཐར་གི་རེད་ཟེར་བྱས་དེ་འདྲའི་གི་ད་གསོལ་བ་སྨོན་ལམ་བཏབ་པ་ལ་བརྟེན་ནས་ནི་ཐར་བྱས་ཨ་ནི་ཁོང་ཚོ་རྒྱ་གར་ལ་འགྲོ་གི་འདུག་ཨ་ནི་རྒྱ་གར་ལ་འགྲོ་དུས་ཙ་ལ་ཡ་ད་ད་ལྟ་ཁྱེད་རང་གི་ས་བཀྲ་སྒང་ནས་ལྟ་གི་ཡིན་ན། ཁོང་ཚོ་ད་ལྟ་གི་ འདི་ཡིན་པ་ཁོ་རྒྱ་གར་ཤར་ཕྱོགས་ལ་འགྲོ་དགོས་རེད་ཟེར་དུས་བང་ལ་དེ་ཤི་ངོ་ཕྱོགས་ལ་དེ་འགྲོ་དགོས་ཡོད་རེད། ཡིན་ནའི་ད་ཅིག་ད་ག་རེ་ཟེར་ནགས་ཀྱི་རིན་ཆེན་གྱི་དགོངས་པ་དེ་ནི་ནུབ་བྱང་ཕྱོགས་ལ་བསྟན་ནས་ནི་དུས་སུ་བྱས་བྱས། དེ་འདྲའི་བྱས་བྱས་ནི་ཁོང་ད་ལྟ་རྒྱ་གར་ལྷོ་ཕྱོགས་ད་ང་ཚོ་ཚང་མ་རྒྱུས་ཡོད་པ་དེ་མང་པོ་ཕེབས་མྱོང་བ་དེ་འབྲས་སྤུངས་མཆོད་རྟེན་དཔལ་ལྡན་འབྲས་སྤུངས་མཆོད་རྟེན་ལ་ནི་དང་པོ་སླེབས་འདུག་ཨ་ནི་དེ་དུས་སྐབས་དེ་ལ་ད་ལྟ་རྒྱ་གར་གྱི་ཀ་ལི་ཀའི་རྒྱལ་ཁམས་ཟེར་གྱི་འདུག་ད་འདི་མ་ཡིག་དེ་དབུ་མེད་རེད། ཨ་ནི་དབུ་མེད་ནང་ནས་ངས་ད་མི་གཅིག་ལ་དབུ་ཅན་ལ་མར་ཕབ་རོགས་བྱས་ཟེར་ནས་ཞུས། ཨ་ནི་ཕབ་ག་འགྲོ་དུས་ཙ་ལ་དབུ་མེད་དེ་ཏག་ཏག་ཡོད་མེད་ད་དུང་ང་ཡིད་ཆེས་མ་སོང་། ཨ་ནི་ང་གཉིས་ཆ་འདོར་རྒྱུ་བྱུང་མ་སོང་ཞུ་ཡ་ཡིན་ཡ་ཡ། དེ་ནས་ད་ཁོང་རྒྱ་གར་ལྷོ་ཕྱོགས་ནས་ནི་ད་ལྟ་ཞུ་དགོས་རེད། ད་ང་ཡང་སྐད་ཆ་མང་དྲགས་གོ་ས་ང་མགྱོགས་པོ་མགྱོགས་པོ་འགྲོ་དགོས། ད་ལྟ་རྒྱ་གར་ལྷོ་ཕྱོགས་ནས་ཁོང་ལ་ནི་འདི་ག་རེ་ཟེར། པཎྜི་ཏ་ཆེན་པོ་མིའི་ཉི་མ་ཟེར་མཁན་ཅིག་ཡོང་གི་འདུག་མིའི་ཉི་མ་གིས་ད་ཁོང་ལ་ནི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་ད་འོ་དེ་འདྲ་བྱས་བྱས་ཞབས་ཏོག་ཉི་མ་དེ་ཁོང་ལ་ཞབས་ཏོག་མཛད་ནས་ནི་རྒྱ་གར་ལྷོ་ཕྱོགས་དུ་ནི་ལོ་གསུམ་འདྲ་བོ་ཅིག་ཁྱོན་ནས་བཞུགས་པ་རེད་ཟེར་དེ་འདྲ་བྲིས་འདུག་ཡིན་ན་འདི་ཁོང་ལ་ཡང་ཅིག་བསྟོད་པ་གི་ཚིགས་སུ་བཅད་པ་འདྲ་བོ་ཅིག་ཡང་ཡོད་མཁན་དེ་འདྲ་འདྲ་བོ་ཅིག་འདུག་དེ་མཚམས་དེ་ནས་ད་ཁོང་ད་ལྟ་ང་ཚོ་ལྷོ་ཕྱོགས་དཔལ་གྱི་རི་ལ་ཕེབས་ཀྱི་འདུག་ཨ་ནི་དེ་བརྒྱུད་དུས་དེ་ལ་ཨ་ནི་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱི་དགོན་པ་ཡོད་རེད། ད་དགོན་པ་དེ་ལ་སྐབས་ཐོག་དེ་ལ་ནི་སྤྱིལ་པོ་ཟེར་དུས་ད་ཅིག་ཁང་པ་ད་ག་ས་རྩྭ་གི་ཁང་པ་འདྲ་བོ་དེ་འདྲ་50་ཙམ་མ་གཏོགས་མི་འདུག་ད། ཨ་ནི་དེ་ལ་ཁྱུགས་སུ་བཞུགས་པ་རེད། དེ་བྱས་བྱས་ཨ་ནི་དེ་ནས་ཁོང་གི་བླ་མ་རྩ་བའི་བླ་མ་གཅིག་དཔལ་ཤ་བ་རི་དབང་ཕྱུག་ཟེར་འདི་རེད་འདུག་འདི་ད་ཐེངས་མ་ཁ་ཤས་ཤིག་མཇལ་གྱི་འདུག་ད་འདི་དང་ཁོང་གཉིས་ཀྱི་འབྲེལ་བ་དེ་ང་ཚོ་ནམ་རྒྱུན་གྱི་ད་རྒན་ལགས་དང་དེ་འདྲ་ཡིན་པ་འདྲ་བོ་མཚམས་མཚམས་ལ་དེ་རྨི་ལམ་དང་ཡང་ཅིག་རྫུ་འཕྲུལ་དང་དེ་འདྲ་གི་ཐོག་ནས་མཇལ་གྱི་ཡོད་པ་འདྲ་བོ་དང་དེ་འདྲ་གི་སྐོར་ཅིག་ཡོང་གི་འདུག་ད་འདི་བདག་གིས་ཟེར་དུས་ཙ་ལ་ད་འདི་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོང་གིས་གསུང་གི་ཡོད་རེད། ཨ་ནི་ཁྱོད་ཤ་བ་རི་ལ་མཇལ་སོང་མཇལ་མ་སོང་། དཔལ་གྱི་རི་ལ་བཞུགས་པའི་ཤ་བ་རི་མཇལ་སོང་ཞེས་དུས་ནི་ལན་འདི་འདྲ་ནོ། ཞལ་སྔ་ནས་དེར་འདུག་པའི་ཚེ་རེ་ཞིག་རི་བོ་དེའི་ངོས་ཀྱི་ཕུག་པ་ཟབ་མོ་ཅིག་ན། བོད་ཤ་བ་རི་དབང་ཕྱུག་བཙུན་མོ་གཉིས་དང་བཅས་པ་འདུག་བཙུན་མོ་གཅིག་ན་རེ། ཕྱི་རོལ་གྱི་མི་འདི་ངས་རང་གི་ཐད་དུ་འོང་བ་ལ་མགྲོན་དུ་བྱ་བ་ཞིག་མི་བྱའམ་ཞེས་དཔལ་ཤ་བ་རི་པ་ལ་ཞུས་པ་ན་གྱིས་ཤིག་གསུངས་ནས་བཀའ་བྱུང་ནས་བཙུན་མོ་གཅིག་ཕྱིར་བྱུང་། ངེད་རང་ཕུག་པའི་ནང་དུ་ཁྲིད་ནས་མགྲོན་བྱས་སོ་གསུངས། ད་དེ་ནགས་ཀྱི་རིན་ཆེན་གྱིས་གསུང་གི་རེད། ཨ་ནི་ག་རེ་ཟེར། འགོས་ལོ་ཙཱ་བས་སྐད་ཆ་དྲིས་དགོས་ན་མགྲོན་ཇི་ལྟར་མཛད་ལགས་ཞུས་པས་ཞལ་འཛུམ་མཛད་ནས། བཟའ་བཏུང་མང་པོ་བྱིན་པ་ཡིན་མོད་གསུངས་ནས་ཁྱད་པར་རྒྱས་པར་ནི་མི་གསུང་ཟེར། ད་བྱས་ཙང་ནགས་ཀྱི་རིན་ཆེན་ཁོ་རང་ཡང་ཅིག་མི་གི་གཤིས་ཀ་གི་ཐོག་ནས་ཡང་ཅིག་ག་རེ་ཟེར་དགོས་རེད། དཔེ་ད་ཐུགས་ཆུང་མཛད་མཁན་དེ་འདྲ་ཞིག་ཡིན་པ་འདྲ། དེ་ནས་ད་རྒྱ་གར་ལྷོ་ཕྱོགས་ཀྱི་མཛད་པ་གྲུབ་ཚར་ནས་ཁོང་ཚུར་ཨ་ནི་རྒྱ་གར་ག་རེ་ཟེར་དགོས་རེད། ནུབ་ཕྱོགས་ལ་ག་རེ་ཟེར་རྒྱ་གར་ཡུལ་དབུས་ལ་ཕེབས། དེ་དུས་ཙ་ལ་ཨ་ནི་ད་ཁོང་གི་ད་ཕེབས་ས་འདྲ་བོ་གཙོ་བོ་དེ་རྣམ་ཐར་ནང་ལ་གསལ་པོ་ཡོད་པ་མ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་གང་ལ་བཞུགས་པ་གང་ནས་ཆས་སོང་པ་འོ་དེ་ཚོ་དེ་ཚོ་ལ་ཕེབས་ཀྱི་ཕེབས་ཀྱི་ད་ང་ཚོ་བོད་པ་ཚོ་གནས་མཇལ་ལ་འགྲོ་གི་ཡོད་པ་འདྲ་བོ་བྱས་ནས་ཕེབས་ཡོད་པ་འདྲ། ཨ་ནི་ད་ལྟ་ད་ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ཕེབས། དེ་ནས་ཏོག་ཙམ་བཞུགས། དེ་རྗེས་ནས་ཨ་ནི་ད་ལྟ་མང་ག་དྷ་ལ་ཕེབས། ད་མང་ག་དྷ་ཟེར་དུས་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གཡས་གཡོན་གྱི་ས་ཆ་དེ་ཚོ་རེད་པ། ཨ་ནི་ད་དེ་དུས་ཨ་ནི་འདི་ངས་ཁྱེད་རང་ཚོ་ལ་གཅིག་ཞུས་ན་ཟེར། ཁོང་གིས་ད་ལྟ་ཞབས་ཞུ་གཅིག་ཡོད་རེད། ད་ཞབས་ཞུ་མང་པོའི་ནང་ནས་ཞབས་ཞུ་གཅིག་གི་མཚན་ལ་དི་པཾ་ཀ་ར་ཟེར་གྱི་འདུག་དི་པཾ་ཀ་ར་ཟེར་ན་ད་བོད་པ་ལ་ང་ཚོ་ད་ལྟ་བར་དུ་དི་པཾ་ཀ་ར་ཟེར་ཡ་དེ་ང་ཚོ་གཅིག་ཡོད་རེད་པ། ཇོ་བོ་རྗེ་ཨ་ཏི་ཤ་མར་མེ་མཛད་གསུང་གི་ཡོད་རེད་པ། ད་འདི་དེང་སང་འདི་དི་པཾ་ཀ་ར་ཟེར་ཡ་དང་ད་འདི་ཚོ་རྒྱ་གར་གྱི་ཁོང་ཚོ་གི་མིང་དེ་དི་པཾ་ཀ་ར་ཟེར་ག་འགྲོ། དེང་སང་ཡ་ད་ཅིག་ངོ་དེབ་ཟེར་དགོས་རེད། ཕེ་སི་བུག་ལ་དེ་འདྲས་རྙེད་ཀྱི་འདུག་བསམ་སོང་། དེ་འདྲས་ཡོང་གི་འདུག་པ། ཁོང་ཚོ་མིང་ད་ལྟ་རང་འཇགས་ཡོད་པ་འདྲ། ཨ་ནི་ཁོང་ད་ལྟ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ལ་ཨ་ནི་མཇལ་གྱི་ཡོད་རེད། དེ་ནས་ནཱ་ལེནྡྲ་ལ་ཕེབས་ཀྱི་ཡོད་རེད། ནཱ་ལེནྡྲ་ལ་ཕེབས་དུས་ཙ་ལ་ཨ་ནི་ད་ལྟ་སྤྱོད་འཇུག་རྩོམ་པ་པོ་ཨ་ནི་སློབ་དཔོན་ཞི་བ་ལྷ་གི་ཨ་ནི་ཁང་པ་ཆུང་ཆུང་ཅིག་འདུག་དེ་ལ་ཨ་ནི་ནང་ལ་ཕྱིན་པ་ཙམ་གྱིས་ཨ་ནི་བྱིན་རླབས་ཆེན་པོ་འདུག་ཟེར་འདྲ་བོ་དེ་འདྲའི་སྐད་ཆ་འདུག་ཨང་། ཨ་ནི་ཁོང་ག་རེ་ཟེར་འདི་ད་འདི་ཡུན་འདི་བ་ལ་བསྡད་དུས་ཨ་ནི་ད་ལྟ་རྒྱ་གར་གྱི་པཎྜི་ཏ་ཅིག་ལ་ད་བྲམ་ཟེ་ཟེར་དགོས་རེད། དེ་འདྲས་ཅིག་ལ་མཚན་ལ་ཧ་རི་ཧ་ར་ཟེར་ཡ་ཅིག་འདུག་ད་འདི་དང་པོ་ག་རེ་ཟེར་འདི་ག་རེ་ཟེར་དགོས་རེད། ནང་པ་འདྲ་བོ་ཅིག་དེ་ནས་ཕྱི་རོལ་པ་ཆགས་འདྲ་བོ་དེ་ནས་ལོ་རྒྱུས་ཅིག་འདུག་ད་གང་འདིའི་རྩ་ནས་ནི་ཁོང་གིས་སྒྲ་རིག་པ་སྦྱངས་པ་ཡིན་ཟེར། སྒྲ་རིག་པ་དེ་ད་རྒྱ་གར་ལ་ཡོད་པའི་སྐབས་དེ་ཐོག་གི་སྒྲ་རིག་པ་དེ་བོད་ལ་ཡོད་པའི་སྒྲ་རིག་པ་ལས་དཔེ་ད་ལྡབ་10་ཙམ་གྱི་མང་ང་འདྲ་བོ་དེ་འདྲས་འདུག་ཟེར་འདྲ་བོ་དེ་འདྲས་འདུག་ཨ་ནི་ད་ ད་ང་འདི་འདྲའི་ལ་ཞེ་པོ་དགའ་ག་རེ་ཟེར་ཐུགས་སྣང་དོ་སྣང་ཡོང་དགོས་རེད། གང་ཡིན་ཟེར་ན་འདི་སྐབས་ཐོག་དེ་ལ་ད་ཁོང་བཞུགས་པའི་སྐབས་ལ་ཨ་ནི་རྡོ་རྗེ་གདན་གྱི་ཡུལ་དེ་ལ་གྲྭ་པ་10་ཙམ་མ་གཏོགས་མི་འདུག་ད་དེ་སྐབས་ཐོག་དེ་ལ། ཨ་ནི་དེ་ནས་ད་ཁོང་ད་དེ་རྡོ་རྗེ་གདན་གྱི་ཐག་ཉེ་པོ་འདྲ་བོ་ཅིག་ལ་ཕྱིན། ཨ་ནི་ཁོང་གིས་ཅིག་ག་རེ་ཟེར་ལོ་གསུམ་ལ་ཨ་ནི་ད་སྒོམ་བརྒྱབ་ཅིང་ཡན་ལག་དྲུག་གི་རྣལ་འབྱོར་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་སོགས་དེ་འདྲས་ཅིག་བྱས། ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཡང་ཟླ་བ་གསུམ་བཞུགས། ད་དེ་འདྲས་ཅིག་བྱས་ཡོད་ནས་དེ་འདྲས་བྱས་ཤག་ཨ་ནི་ཐ་མ་འདྲ་བོ་དེ་ད་ལྟ་གི་ད་ད་གི་ངས་ཞུས་པ་ནང་བཞིན། ཨ་ནི་གར་འོ་ད་འདི་ཞིག་འདུག་ད་ངས་ཏོག་ཙམ་མགྱོགས་པོ་འགྲོ་དགོས་ས་རེད། འོ་དེ་འདྲས་བྱས་བྱས་ཨ་ནི། ད་དཔེར་ན་རྒྱལ་པོ་ཁབ་ཀྱི་ས་ཆ་འདྲ་བོ་ཅིག་ཡིན་ན་སྔོན་མ་ད་བཅོམ་ལྡན་འདས་བཞུགས་པའི་སྐབས་ལ་རྒྱལ་པོ་ཁབ་ཟེར་དུས་ད་ཞིག་ཆེ་པོ་ཅིག་རྒྱ་ཆེན་པོ་དུམ་བུ་ཡིན་ན་ད་ཁོང་ཕེབས་པའི་སྐབས་དེ་ལ་ཨ་ནི་ད་ས་ཆ་སྟོང་ནས་ཨ་ནི་ཤིང་ནགས་ཆེན་པོ་དང་འདི་འདྲའི་གི་ཁང་དེ་ཡིན་དེ་འདྲའི་ཞིག་རེད་ཤག་ཟེར་འགྲོ་དེ་འདྲའི་འདྲ་བོ་ཅིག་འདུག་ག་ལེ་ཞིག་ན་མི་ཤིང་གོ་གོ་དེ་ཚོ་ལྟ་རུང་ཞུ་ཡོད་གི། ཨོ་ཡ། ཨ་ནི་དེ་ནས་ད་ལྟ་འདི་ད་རྡོ་རྗེ་གདན་གྱི་ལྷོ་ཕྱོགས་དུ་བ་ཅིག་ནས་ནི་ས་ཆ་ཅིག་གི་མིང་འདུག་ཨ་ནི་འདི་ལ་ཕྱིན་ཅིང་སྒོམ་རྒྱབ་བྱས་དེ་འདྲ་ཅིག་བྱས། དེ་བྱས་ཅིང་ནི་སྐབས་ཐོག་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ་སྙིང་མ་ཞུམ་པའི་དད་པ་ཡང་སྐྱེས་སོ་ཟེར་ནས་དེ་འདྲ་གསུངས་ཡོད་གི་རྣམ་ཐར་ནང་ལ། ད་འདི་ག་རེ་ཟེར་དགོས་རེད། ད་དགུང་ལོ་37་ལ་ཕེབས་དུས་ཙ་ལ་ཨ་ནི་རྒྱ་གར་ནས་ལོ་དེ་བཞུགས་ཚར་བའི་རྗེས་ལ་ཨ་ནི་ད་ལྟ་གི་ཨ་ནི་ད་དེ་ག་རེ་ཟེར་ད་མཚན་ལྟས་དང་ཨ་ནི་ལུང་བསྟན་དང་དེ་འདྲའི་དང་ཨ་ནི་ད་ལྟ་དཔལ་ཤ་བ་རིའི་དབང་ཕྱུག་ཟེར་འདི་གི་ཨ་ནི་གསུངས་པ་དེ་འདྲ་ཅིག་བྱས་ཨ་ནི་ལྷོ་ཕྱོགས་ལ་ཕྱིན་ནས་ད་བྱང་ཕྱོགས་ལ་ཕེབས་ནས་ཨ་ནི་རྒྱལ་པོ་ཅིག་ལ་དེ་ནི་ཁྱེད་རང་གིས་ཨ་ནི་སངས་རྒྱས་བསྟན་པ་ལ་བྱ་བ་བྱེད་པར་འགྱུར་བ་ཡིན་ཟེར་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་ད་དེ་དུས་ཁོང་ལ་ཞབས་ཕྱི་བ་འདུག་དཔོན་སློབ་14་ཙམ་ཅིག་མཛད་ནས་ནི་བལ་པོ་ལ་ཕར་ཕེབས་པ་རེད། ད་ཤར་རྒྱག་ཡར་ཕེབས་ཏེ་ནམ་རྒྱུན་ང་ཚོས་ད་རྒྱ་གར་ལ་ཕེབས་ཡོང་མཁན་དེ་ཚོ་རྡོ་རྗེ་གདན་དང་དེའི་བར་ནས་ཤར་རྒྱག་ཡར་བལ་ཡུལ་ནང་ལ་འགྲོ་ས་གི་བྷ་སི་ལམ་ཁ་ཅིག་ཡོད་རེད། ད་དེ་འདྲའི་ཅིག་ཅིག་ནས་འགྲོ་ན་དེ་ཅིག་ཁེལ་གི་མེད་རོ། ཨོ་དུ་སུ་བྱས་པ་རེད། ད་ད་ལྟ་འགོས་ལོ་ཙཱ་བ་གིས་དེ་འདྲ་སྤྱི་སྡོམ་འདྲ་བོ་དེ་འདི་འདྲས་ཅིག་གསུངས་འདུག་དགུང་ལོ་21་པ་ལ་ཡུལ་གྱི་ནང་ནས་བྱུང་སྟེ་སིངྒ་གླིང་དུ་གཤེགས་པའི་ལམ་དུ་ཟླ་བ་8་ཙམ་ཞིག་ད་ད་གིན་ངས་ཞུས་ས་རེད། དགོངས་དག་སིངྒ་ལའི་གླིང་དང་མ་ག་དྷ་ལོ་6། ལྷོ་ཕྱོགས་སུ་ལོ་3། རྒྱ་གར་ནུབ་ཕྱོགས་སུ་ལོ་2་སུ་མ་ལྷུང་། དེ་ནས་བལ་པོར་ལོ་5་བཞུགས་ནས་ཉིད་ཀྱི་དགུང་ལོ་43་པ་རྟ་ཡི་ལོ་ལ་བོད་དུ་བྱོན། འོ་དེ་འདྲས་བྱས་བྱས་ད་ཁོང་བོད་ལ་ཕེབས་པ་རེད། ད་བོད་ལ་ཕེབས་པ་དེ་ད་འདི་ས་བཀྲ་དང་འདི་འདྲའི་སྒང་ནས་བཟོ་ཆོག་ཆོག་ཅིག་མི་འདུག་སྔ་མ་ཡིན་ན་ད་ལྟ་ང་ཚོ་གུ་གལ་གི་ཐོག་ནས་ཅིག་ཡར་མར་ཅིག་འཐེན་བཞག་ན་ཅིག་ཡོང་བ་ཞིག་ཡོད། ད་ལྟ་དེང་སང་དེ་ཡོང་གི་མི་འདུག་ག་རེ་ཡིན་ན་གང་ཤེས། འདི་བྱེད་དུས་ཨ་ནི་ངས་འདི་འདྲའི་ཅིག་བཟོས་པ་ཡིན། ད་གང་ཅི་ངས་ས་བཀྲ་སྒང་ནས་མཛུབ་གུ་བཙུགས་ན་འདི་འདྲ་བྱས་ན། ད་འདི་ཁོང་བལ་ཡུལ་ལ་ཕེབས་པ་རེད། ད་བལ་ཡུལ་འདིའི་ཡུལ་འདི་ལ་ཀཏ་མན་ཌུ་གི་ཡུལ་འདི་རེད། འདི་ལ་ད་ཁོང་ལོ་40་ཙམ་ཅིག་བཞུགས། ཐ་མ་དགོངས་པ་རྫོགས་ས་དེ་ཡང་འདི་ནས་དགོངས་པ་རྫོགས་པ་རེད། ད་ངས་འདི་རྟགས་འདི་ནས་རྟགས་འདི་ཡར་མར་གཉིས་བྱས་ཏེ་འདི་ལྷ་ས་བྱས་ཤོག་ད་ག་དུས་ཡིན་ན་ཕེབས་ལམ་ཐེངས་མ་གསུམ་པ་ལ་ཕེབས་པ་དེ་འདི་ལམ་འདི་བརྒྱུད་ནས་ཕེབས་ཀྱི་འདུག་ཨ་ནི་ཕེབས་ཐེངས་གཉིས་པ་གི་སྐབས་ལ་ཨ་ནི་འདི་ནས་མར་འབྲུག་ཡུལ་ལ་ཕེབས་ཀྱི་འདུག་ཨ་ནི་འབྲུག་ཡུལ་ལ་ཕེབས་ཀྱི་འདུག་ད་དེ་འདྲས་ཅིག་བྱས་ནས་ཨ་ནི་འདུག་སེ་བྱས། ད་སྤྱིར་བཏང་གི་རོབ་ཅིག་མདོར་བསྡུས་འདྲ་བོ་བྱས་ན་ཕེབས་ཐེངས་དང་པོ་ཐེངས་དང་པོ་ཕེབས་དུས་ཙམ་ལ་ཁོང་ད་ཅིག་འཕྲིན་ལས་འདྲ་བོ་དེ་འདྲས་ཞེ་དྲག་རྒྱས་ཡོད་མ་རེད་འདྲ་བོ། རྒྱས་མེད་པ་འདྲ་བོ་དེ་འདྲས་ཅིག་རེད། ཨ་ནི་ཕེབས་ཐེངས་གཉིས་པ་དང་གསུམ་པ་ནང་ལ་ཨ་ནི་ད་ཅིག་མཛད་པ་འཕྲིན་ལས་འདྲ་བོ་ཞེ་པོ་ཅིག་རྒྱས་དེ་འདྲས་རེད། ཨ་ནི་ད་ལྟ་ད་ངས་ད་ལྟ་གི་འདི་ག་རེ་ཟེར་དགོས་རེད། ཧོབ་ཏེ་སྒང་ལ་ད་ལྟ་དྲན་སོང་། ད་ཞུས་བཞག་གོ་ད་ལྟ་གི་ཨོ་ད་ཡང་བརྗེད་སོང་། ཡ་ཡ། ཨོ་འདུག་སེ་བྱས་བྱས། ཨོ་འདུག་སེ་རེད། ཨ་ནི་ད་འདི་ང་འདི་འདྲ་བྱེད་ཀྱི་ཕེབས་ཐེངས་རེ་རེའི་སྒང་གི་གནས་ཚུལ་གལ་ཆེན་པོ་གལ་ཆེན་པོ་རེ་རེ་བྱས་བྱས་ཨ་ནི་མར་ཁྱུག་ཅིག་བཤད། ཨ་ནི་དེ་གི་ནང་གི་ཡང་ཅིག་ང་ཚོས་དོ་སྣང་བྱེད་དགོས་པ་དེ་འདྲ་ག་རེ་ག་རེ་ཡོད་ཟེར་དེ་འདྲ་ཅིག་འདུག་ད་ལྟ་གི་སྐབས་ཐོག་དེ་ལ་དང་པོ་དང་པོ་བོད་ཀྱི་བླ་མ་ཟིན་བྱས་པ་དེ་ད་ལྟ་ངོར་ཆེན་ཀུན་དགའ་བཟང་པོ། ད་འདི་འཁྲུངས་འདས་ལོ་ཚིགས་འདི་འདྲ་ཅིག་ཡོད། འདི་མཇལ་ཤག་ཨ་ནི་མཇལ་དུས་ཙ་ལ་ཡིན་ན་གསེར་ཞོ་ཕྱེད་ཕུལ་ཟེར་དེ། དེ་ནས་ཉང་སྟོད་དུ་ཕེབས་ཟེར་དུས་ད་ཕལ་ཆེར་ད་འདི་ད་ལྟ་གི་རྒྱལ་རྩེ་ཡོན་དང་སྐབས་ཐོག་དུ་བ་ལ་འཁེལ་གོ་རེད། དེ་ཕྱིན་ཆད་ནི་སི་ཏུ་བསོད་ནམས་དཔལ་བ་ཟེར་བ་ནས་ད་དེ་གལ་ཆེ་ཤོས་གཅིག་ད་ལྟ་རབ་བརྟན་ཀུན་བཟང་འཕགས། ད་ལྟ་རྒྱལ་རྩེ་མཆོད་རྟེན་དཔལ་འཁོར། རྒྱལ་རྩེ་དཔལ་འཁོར་ཆོས་སྡེ་བཞེངས་པ་པོ། འོ་དེ་གི་ཕྱིན་ཆད་ནི་དེ་གི་ནི་ཡང་ཅིག་ཁོང་ལ་མཐུན་འགྱུར་འདྲ་བོ་དེ་འདྲ་བྱས་ཅིག་དེ་བྱས་ཅིག་དེ་འདྲ་བྱེད་ཀྱི་འདུག་ཨ་ནི་ལོ་ཙཱ་བ་ཞིག་ཡང་འཕྲལ་སྐད་དམ་དུམ་རེ་བཤད། ད་སྐད་ཏོག་ཙམ་ཕལ་སྐད་འདྲ་བོ་ཏོག་ཙམ་ཏོག་ཙམ་རྒྱ་གར་གྱི་གོ་བརྡ་འཕྲོད་མཁན་དུ་མ་གཏོགས་ཁོ་གི་ བོད་སྐད་ཤེས་དགོས་བ་མ་རེད། ཨ་ནི་དཀའ་ངལ་ཡོང་དགོས་རེད་བ། ཨོ་དེ་འདྲས་ཅིག་བལྟས། ཨ་ནི་དེ་ནས་མར་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་དུས་ཨ་ནི་ཇོ་བོ་རྗེ་ལ་མཇལ། ཨ་ནི་ཇོ་བོ་རྗེ་ཚིགས་སུ་བཅད་པ་བསྟོད་པ་ཟེར་འདི་འདྲས་ཅིག་འདུག་ད་ཁོང་གིས་མཛད་བཞག་པ་གི་ཆོས་ཚན་ཕལ་ཆེར་70 80་ཅིག་དེང་སང་གི་བསྟན་འགྱུར་དང་དེ་འདྲའི་ནང་ལ་བཞུགས་ཤག་ཨ་ནི་ད་མང་ཆེ་བ་ཐུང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 ་དེ་འདྲ་རེད། ཨ་ནི་ལོ་ཙཱ་བ་དེ་ཚོ་དེ་འདྲ་རེད། དེ་ནས་བསམ་ཡས། གདན་ས་མཐིལ། ཁྲ་འབྲུག་དེ་ནས་བྱས་བྱས་ད་འདི་ཚོ་དབུས་འདི་ཚོ་ཚར་ཚར་བ་དང་ཨ་ནི་ཡང་བསྐྱར་ད་གཙང་ངོ་ཞོག་ལ་ཕེབས། རྒྱལ་རྩེ་ཏོག་ཙམ་བཞུགས། ཨ་ནི་སྐབས་ཐོག་དེ་ལ་ང་ཚོ་རོང་སྟོན་གྱི་མཇལ་གི་འདུག་ད་གར་ས། ཨོ་ད་འདི་བྱས་བྱས་ཨ་ནི་གར་ས་ཆོས་རྗེ་རོང་སྟོན་ཆེན་པོ་ལ་ནི་ཁོང་རང་གིས་ད་འདི་གི་ད་འདི་དཀའ་ལས་ག་ཚོད་རྒྱབ་དགོས། པཎྜི་ཏ་ཁོ་རང་གིས་སྒྲ་ཀ་ལཱ་པ་གི་མདོ་དེ་ཨ་ནི་ལག་པ་གིས་བྲིས་བྱས། ཨ་ནི་ད་ཚང་མ་ཅིག་བྲིས། ཨ་ནི་ཕྱག་བྲིས་མཛད་པ་དེ་ཨ་ནི་རོང་སྟོན་ལ། འདི་རོང་སྟོན་འདི་རོང་སྟོན་ཤེས་བྱ་ཀུན་རིག་ཟེར་དེ་ཡིན་པ་ཡོད། དེ་རེད། འོ་དེ་བྱས་བྱས་ཨ་ནི་དེ་ལ་མར་གནང་བྱས་ཐུགས་སུ་གནང་གི་འདུག་ད་འདིའི་ནང་ནས་དོན་དག་གལ་ཆེ་གཉིས་ང་ཚོ་ཅིག་ཟུར་དུ་བཏོན་པ་ཡིན་ན། གཅིག་ད་ལྟ་ཆོས་འཁོར་སྒང་ནས་ད་ལྟ་འདི་གི་འདི་ནི་ལོ་ཙཱ་བ་མཉྫུ་ཤྲཱི། ད་འདི་འདི་སུ་ཆོས་འཁོར་ལོ་ཙཱ་བ་འཇམ་དཔལ་ཡེ་ཤེས་ཟེར་གི་འདུག་མཚམས་མཚམས་ལ་སྟག་བཙན་ལོ་ཙཱ་བ་འཇམ་དཔལ་ཡེ་ཤེས་ཟེར་གི་འདུག་འདི་དང་པཎྜི་ཏ་ཁོ་གཉིས་ཀྱིས་འདི་བྱས། དེ་བྱས་བྱས་ཨ་ནི་ད་ལྟ་གི་ཁྱོད་ཀྱིས་སྒྲ་ཡག་པོ་ཤེས་དགོས་པ་རེད། ཨ་ནི་ཉང་སྟོད་ན་པཎ་ཆེན་ཁྱད་པར་ཅན་ཅིག་ཡོད་འདུག་དེ་ལ་ཕྱིན་བྱས་ཨ་ནི་ཁྱོད་ཞབས་ཏོག་སྒྲུབ་ཅིག་གནང་སྦྱིན་བྱས་ཟེར་ཨ་ནི་དེ་འདྲས་མར་བཏང་ཤག་ཨ་ནི་དེ་བྱས་བྱས་ཁོང་གིས་གསུངས་བཞིན་དུ་བྱས་བྱས་ཨ་ནི་ཁོང་བོད་ལ་ཕེབས་པའི་སྒང་ལ་ལོ་ཙཱ་བ་གསུམ་གྱིས་ཁོང་ལ་ད་ཅིག་སྐད་སྒྱུར་གྱི་ཞབས་ཕྱི་གཙོ་བོ་འདྲ་བོ་དེ་ཞུ་གི་འདུག་དེ་ནས་གཅིག་འདི་རེད། ད་ཐེངས་དང་པོ་ཕེབས་དུས་ཙ་ལ་ཨ་ནི། བོད་པ་དེ་ཚོ་ག་རེ་བཤད་དགོས་རེད་ཟེར་ན། དེའི་དུས་ན་ཕལ་ཆེ་བ་དག་པཎྜི་ཏ་ཡིན་ཟེར་བ་ཞིག་འདུག་པ་དེ་ཐུགས་ཀྱི་གཤིས་ཀ་ནི་གཏན་ནས་ཁྲོ་མ་མྱོང་བ་འདྲ་བ་ཞིག་འདུག་སྐུ་བཙུན་ཞིང་སྤྱོད་ལམ་ཡིད་དུ་འོང་བ་ཞིག་གདའ། ཆོས་ཅིག་འདྲ་ཤེས་སམ་ཟེར་བ་མ་གཏོགས་ཆ་མ་འཚལ་ཟེར་ན། ད་ཁོ་ཆོས་འདྲ་བོ་ད་སྐད་ཅིག་ཤེས་དགོས་ས་མ་རེད་བསམ་སོང་། དེ་འདྲ་ཅིག་བོད་པ་གི་ཚེ་འཕྲིན་ལས་མ་རྒྱས་པ་གི་རྒྱུ་མཚན་ལྟེ་བ་འདྲ་བོ་འདི་འདྲ་ཅིག་བསམ་བློ་དེ་རེད། དེ་ནས་ད་ཕེབས་ཐེངས་གཉིས་པ་དེར་སྐར་མ་གཅིག་གོ་ངས་འདི་ཕར་ཚུར་ཞིག་དགོས་ཤེས་བཏང་ཤེས་ན། འོ་ཡ། དེ་1433་ལོ་ལ། ད་ཡང་ད་ལྟ་གི་དཔྱད་རྩོམ་ད་གིན་ངས་ཞུས་པའི་དཔྱད་རྩོམ་བྲིས་བཞག་དེ་འདྲ་ཅིག་གི་ནང་ནས་1435་ཟེར་གི་འདུག 35་བྱས་ནས་ཡོང་གི་མི་འདུག་རྣམ་ཐར་ནང་ལ་བང་སྒྲིག་རུ་དུས་ཚོད་ལ་33་ལོ། ཁྱོད་བོད་ཡིག་བཤད་དུས་ཙམ་པ་ལ་འགྲེལ་བཤད་དེ་རྒྱག་གི་ཡིན་པས། བོད་ཡིག་ཀློག་དུས་ཙམ་པ་ལ་འགྲེལ་བཤད་དེ་རྒྱག་གི་རྒྱག་གི་མཚམས་མཚམས་ང་མགོ་ཚོས་མི་འདུག་འོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་ཡ། འོ་འདུག་སེ་བྱས་བྱས་ཨ་ནི་ད་ད་ལྟ་གི་འདི་བོད་ལ་ཕེབས་ཐེངས་གཉིས་པ་དེ་སྐབས་དེ་རེད། ཨ་ནི་དང་པོ་དེ་ད་བལ་ཡུལ་ནས་ད་ནང་བཞིན་ད་ལམ་ཁ་ད་ག་རང་བརྒྱུད་བྱས་ད་གྲོ་མོ་བརྒྱུད་བྱས་ནས་ཡར་ཕེབས་དགོས་རེད། གྲོ་མོ་མ་ཟེར་ད་ག་རེ་ཟ། སྐྱིད་གྲོང་བརྒྱུད་བྱས་ནས་ཡར་ཕེབས་དགོས་རེད། སྐྱིད་གྲོང་བརྒྱུད་བྱས་ནས་ང་ཚོ་སྐྱིད་གྲོང་སྐྱིད་རོང་ཇོ་བོ་བཞུགས་ས་ཟེར་ཅིག་ཡོད་པ། འཕགས་པ་ཝ་ཏི་བཞུགས་ས་དེ་རེད། དེ་ནས་བྱས་བྱས་ནས་རྒྱལ་རྩེ་ལ་ཡར་ཕེབས། ཨ་ནི་རྒྱལ་རྩེ་ལ་སྐབས་གཅིག་བཞུགས། ཐེངས་གཉིས་པ་ཕེབས་དུས། ཨ་ནི་དེ་ནས་ད་ལྷ་ས་ལ་ཕེབས། ལྷ་ས་ནས་ད་སྲིན་པོ་རི་དང་། སྲིན་པོ་རི་ཟེར་ཡ་དེ་ད་ལྟ་གི་ད་པཎྜི་ཏ་ཚོ་མང་པོ་བཞུགས་ས་གི་དགོན་པ་རྩ་ཆེན་པོ་ཅིག་རེད། ད་སྔས་མ་གི་པཎྜི་ཏ་མང་པོ་ཡང་དེ་ལ་བཞུགས་པ་རེད། ད་འོ་དེ་དང་རྩེད་ཐང་སོགས་ལ་བཞུགས། དེ་ནས་དེ་འདྲས་བྱས་བྱས་ཨ་ནི་མཛད་པ་བསྐྱངས་ཤག་ཨ་ནི་དེ་ནས་ད་ཁོ་འདི་སྐབས་ཐོག་འདི་ལ་ཁོ་རྒྱལ་པོ་དང་དེ་འདྲས་ལ་བོད་ནང་གི་ད་དེ་དུས་སྐབས་ཐོག་དེ་ལ་ཕག་གྲུ་གི་སྐབས་རེད། ཨ་ནི་ཡིན་ནའི་ད་ཕག་གྲུ་ཏོག་ཙམ་ཅིག་ཉམས་སྤྲོད་བྱེད་དགོས་ནས་ཨ་ནི་རིན་སྤུངས་པ་ཤུགས་ཆེ་རུ་འགྲོ་དགོས་པའི་སྐབས་ཐོག་དེ་འདྲས་ཅིག་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་ཅིག་དེ་འདྲས་བྱས་བྱས་ཨ་ནི་ད་ཁོ་འགྲོ་གི་ཡིན་ཟེར་ནས་ད་འདི་ཕེབས་ནས་ཨ་ནི་ཁོ་ཡར་འདི་འགྲོ་གི་ཡིན་ཟེར། ད་ཁོ་འདི་བུམ་ཀ་ར་ན་བའི་སྨན་འཚོལ་བ་ལ་མོན་དུ་འགྲོ་གསུངས། འདི་བུམ་ཀ་ར་ཟེར་དུས་ད་ནི་ཁོང་གི་ཞབས་ཞུ་དེའི་མཚན་རེད། ཨ་ནི་ཁོང་ན་གི་འདུག་དེའི་ཆེད་དུ་ནི་སྔོ་སྨན་ང་ཚོ་སྨན་རྩྭ་འཚོལ་ག་འགྲོ་དགོས་འདུག་ཨ་ནི་ང་འབྲུག་ཡུལ་ལ་འགྲོ་གི་ཡིན་གསུངས་བྱས་ཨ་ནི་ཁོང་འབྲུག་ཡུལ་ལ་ཕེབས་པ་རེད། ད་འབྲུག་ཡུལ་ལ་ཕེབས་དུས་ད་ལྟ་སྟག་ཚང་དང་ད་འབྲུག་གི་གནས་དེ་འདྲ་ལ་ཕྱིན། ཨ་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་ཞལ་དངོས་སུ་མཇལ་བ་དང་དེ་འདྲ་གི་ལ་འདུག་དེ་ནས་ད་འབྲུག་ཡུལ་ནས་ཡང་བསྐྱར་འབྲུག་སྤ་གྲོ་ནས་ཨ་ནི་1435་ལོ་ལ་ཡང་བསྐྱར་ཡང་བོད་ལ་ཅིག་ཕེབས་ཤག་ད་དེ་བྱེད་དུས་ད་ལྟ་གི་ཕེབས་ཐེངས་གཉིས་པ་འདིའི་སྐབས་ལ་འབྲུག་དང་བོད་དང་ཚང་མ་ལ་ད་མཉམ་པོ་བཞག་བསྡད་བསྡད་རེད། དེ་ནས་ད་ཁོང་མར་ཕེབས་བྱས་ཨ་ནི་ད་ལྟ་གི་འདི་ག་རེ་ཟེར་ཕག་གྲུ་གི་གོང་མ་དེ་ཚོ་གིས་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་ད་འདི་ནས་ཆོས་མང་པོ་གསུང་གི་འདུག་དབང་གནང་གི་འདུག་བཀའ་ཆོས་གསུང་གི་འདུག་ད་འདི་བོད་ཀྱི་དགོན་པ་ཆེ་ཁག་དེ་འདྲ་ལ་གདན་འདྲེན་ཞུ་གི་འདུག་དེ་འདྲ་འགྲོ་གི་འདུག་དེ་ནས་ཚུར་ཡར་ཕེབས་བྱས་ད་རྒྱལ་རྩེ་ལ་ཡར་ཕེབས། དེ་ནས་ལྷ་ས་གི་མཛད་རིམ་རེ་ཞིག་གྲུབ་ཚར་བའི་རྗེས་ལ་རྒྱལ་རྩེ་ལ་ཡར་ཕེབས་བྱས་ནས་རྒྱལ་རྩེ་གི་ སྐུ་འབུམ་ཆོས་སྡེ་ཆེན་མོ་དང་རྒྱང་རྩེ་གི་མཆོད་རྟེན་དེ་ལ་ནི་ཁོང་གིས་རབ་གནས་མཛད་ཀྱི་འདུག་འདི་གཅིག་པོ་མ་རེད། ད་ལྟ་ཡང་ཅིག་བྱམས་པའི་སྐུ་ཆེན་པོ་ཅིག་བཞེངས་བྱས་དེ་ལ་ཡང་རབ་གནས་མཛད་ཀྱི་འདུག་ཨ་ནི། ད་དེ་ནས་ཁོང་ད་ཅིག་ཕྱིན་བྱས་ནས་ཐ་མ་འདྲ་བོ་དེ་ད་རྒྱང་རྩེ་ནས་མར་ཕྱིན་བྱས་ད་དེང་སང་གི་སྐྱིད་གྲོང་གི་ས་ཆ་དེ་ཕྱིན་འཕགས་པ་དབའ་སྟོད་ཀྱི་དྲུང་དུ་ཕེབས། དེ་ནས་ད་བྱེད་དུས་ཨ་ནི་བལ་ཡུལ་ནས་ཡང་ཁོང་གི་སློབ་མ་དེ་ཚོ་བསུ་བ་སླེབས་བྱས་ནས་བལ་པོ་ལ་ཕེབས་པ་ཡིན་ཟེར། ད་འགོས་ལོ་ཙཱ་བའི་རྣམ་ཐར་དེ་འདི་ནས་ད་འདི་ནས་མཇུག་རྫོགས་ཤག་དེའི་རྗེས་ལ་ཨ་ནི་ད་ལྟ་ཁྲིམས་ཁང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་གི་རྣམ་ཐར་དེ་འགོ་ཚུགས་ཀྱི་འདུག་ད་འདིའི་སྐབས་ཀྱི་ད་ཕེབས་ཐེངས་གཉིས་པ་གི་སྐབས་ཀྱི་འདི་ཡོང་དུས་ཙ་ལ། ཨ་ནི་ད་ལྟ་གི་ད་ཕག་གྲུ་གོང་མ། ད་ལྟ་ད་དེའི་གར་ས་ཕག་གྲུ་གོང་མ་ད་ངས་མཚན་འདི་བརྗེད་སོང་། ཁོང་གིས་ཨ་ནི་ད་བླ་མ་དེ་དང་པོ་མཇལ་དུས་ད་ཁོང་གཉིས་མཇལ་དུས་ཙ་ལ་ཨ་ནི་ཞེ་པོ་ཅིག་བླ་མ་དེ་ད་པཎྜི་ཏ་རེད་ཟེར། ད་ཁོང་གི་ཐུགས་འཕྲོག་པར་གྱུར་ན་ཡང་ཨ་ནི། ད་ནོར་བུ་རིན་པོ་ཆེ་ཟེར་མཁན་འདི་ད་ནོར་བུ་རིན་པོ་ཆེ་བརྟག་དཔྱད་མ་བྱས་ན་ཨ་ནི་དེ་ཧ་གོ་གི་མ་རེད། ནོར་བུ་རིན་པོ་ཆེ་བརྟག་དཔྱད་བྱེད་མི་ཤེས་མཁན་མི་མང་པོ་ཅིག་གིས་ཨ་ནི་པཎྜི་ཏ་ལ་ཁོ་སྐུ་བཙུན་པ་རེད། ད་རེད། ཐུགས་རྒྱུད་འཇམ་པོ་རེད། ཡིན་ན་ཡོན་ཏན་ཆེན་པོ་མེད་པ་འདྲ་ཟེར་གི་འདུག་ཟེར། ད་དེ་འདྲའི་གི་ཨ་ནི་སྐད་ཆ་བཤད། དེ་འདྲའི་ལ་བརྟེན་ནས་ཨ་ནི་ད་དེ་བོད་པ་དེ་ཚོ་གིས་ག་རེ་བྱེད་དགོས་རེད། ཁོ་ལ་ཨ་ནི་ད་བརྟག་དཔྱད་བྱེད་དགོས་རེད། ད་འདི་སློབ་སྦྱོང་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་པཎྜི་ཏ་འདི་ཆོས་དངོས་གནས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཟེར་ནས་ཀྱེ་རྡོ་རྗེ་གི་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་ཅིག་བསྟན་ནས་ཨ་ནི་དཀྱིལ་འཁོར་འདི་ག་རེ་རེད་ཟེར་ནས་དྲིས་དུས་ཙམ་ལ་ཧེ་བཛྲ་རེད་དེ་འདྲ་གསུངས་པ། ཚེ་དཔག་མེད་གྲུབ་རྒྱལ་མ་ལྷ་མང་གི་དཀྱིལ་འཁོར་ཅིག་བསྟན་ནས་འདི་ཅི་ཡིན་ཟེར་དུས་ཙམ་ལ། ནཱ་རོ་བྷ་གི་ནི་ན་དེ་འདྲ་ཅིག་གསུངས་འདུག་ད། དེ་ངས་དེ་སྒྲ་དེ་ཏག་ཏག་ཡིན་མིན་ཧ་མ་གོ། འདི་སྒྲ་དེ་ཚོ་ང་དཀའ་ལས་ཁག་པོ་འདུག་ཨ་ནི་ལོ་ཙཱ་བ་གིས་ད་དེ་ག་རེ་ཟེར་དུས་ཙམ་ལ་ནཱ་རོ་པ་གི་སྲིང་མོ་ཡིན་ས་རེད་ཟེར་འདི་འདྲ་ཞིག་ལབ་རེད་ཟེར། ཨ་ནི་ཚད་མ་མཁྱེན། ཁྱོད་ཀྱིས་ཚད་མ་མཁྱེན། ཕར་ཕྱིན་མཁྱེན། དབུ་མ་མཁྱེན། དུས་འཁོར་མཁྱེན། ཀྱེ་རྡོ་རྗེ་མཁྱེན། འཁོར་ལོ་བདེ་མཆོག་མཁྱེན་ཟེར། ད་དྲི་བ་དེ་ཚོ་རེ་རེ་བཏང་དུས་ཙམ་ལ། ད་འདི་ངས་ཧ་གོ་མི་འདུག་ད་ག་འདྲ་སེ་ཀློག་དགོས་ན་ང་ཧ་གོ་མ་སོང་། ད་ཏོག་ཙམ་ཏོག་ཙམ་ཐོས་པ་ཡིན་ཟེར་གི་ཡོད་མེད་འགྲོ། ཨ་ནི་ངེད་ཀྱིས་ཡག་པོ་མི་ཤེས། གསང་བ་འདུས་པ་མཁྱེན། ཁྱོད་ཀྱིས་མཁྱེན་གྱི་ཡོད་པས། གསང་བ་འདུས་པ་མཁྱེན་གྱི་ཡོད་པས་ཟེར་ཏེ་གསང་འདུས་མཁྱེན་གྱི་ཡོད་པས་སྐད་ཆ་དྲིས་དུས་ཙམ་ལ་ངས་ཧ་གོ་མ་སོང་། ངས་ཐོས་མ་མྱོང་། མ་ཐོས་སོང་ཟེར། བྱས་ཙང་ག་རེ་ཟེར་དགོས་རེད། ཅིག་ཤེས་ན་ཤེས་ཀྱི་ཡོད། ཤེས་ཀྱི་མེད་ན་ཤེས་ཀྱི་མེད་ཟེར་ཡ་གི་ཅིག་ག་རེ་ཟེར། གཉོམ་ཆུང་དང་ཐུགས་གཤིས་དྲང་པོ་གི་རྣམ་པ་དེ་ཨ་ནི་འདི་འདྲའི་གི་ནང་ནས་མཐོང་གི་འདུག་ཟེར་དེ་ཡིན། ཡ་ཡ་གཅིག་འདི་གཅིག་བྱས། ཨ་ནི་ད་འགོས་ལོ་ཙཱ་བ་དང་ཁོ་གཉིས་ཕར་ཚུར་སྐད་ཆ་བཤད་ཡ་སྐོར་གཅིག་འདུག་ཨ་ནི་འགོས་ལོ་ཙཱ་བ་གིས། ཨ་ནི་ཁྱེད་རང་ལ་བྱང་ཆུབ་ཀྱི་སེམས་ཡོད། ཁྱེད་རང་གི་ཐུགས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ཨེ་ཡོད་ཟེར་དྲིས་དུས་ཙམ་ལ་ཡང་ད་ཅིག་འདི་ད་འདི་ཏོག་ཙམ་ཡོད་ཟེར་ཡ་འདྲ་བོ་ཅིག་མིན་འགྲོ། འོ་དེ་གསུངས་འདུག་ཨ་ནི་སྤྱིར་ད་ལྷོ་བལ་ཟེར་ད་བལ་པོ་དང་ད་ལྷོ་ཕྱོགས་དང་དེ་ཚོ་ཨ་ནི་ཁོ་སྤྲོ་ཐུང་ཐུང་རེད། ཁོང་ཁྲོ་ཚ་པོ་རེད། རྒྱ་གར་འདི་ཚོ་ཁོང་ཁྲོ་ཚ་པོ་རེད། ཡིན་ན་ཁྱོད་ཐུགས་རྒྱུད་འཇམ་པོ་འདི་འདྲ་ཡོད་པ་དེ་ག་འདྲ་རེད། ཆུང་ཆུང་བུ་གུ་སྐབས་ནས་དེ་འདྲ་རེད་པས་ཟེར་བྱེད་དུས་ཙམ་ལ། བུ་གུ་སྐབས་དང་ད་ལྟ་གཉིས་ཀ་ལ་ད་ང་ཡག་པོ་ཡོད་མ་རེད་ཟེར་དེ་འདྲ་ཅིག་མ་གཏོགས་ནི་ཁས་ལེན་བྱེད་ཀྱི་མི་འདུག་ཟེར་འགྲོ་དེ་འདྲ་ཅིག་འདུག་ད་དེ་འདྲའི་བྱས་བྱས་ཨ་ནི་འགོས་ལོ་གིས་ད་འདི་ལུང་རིང་པོ་ཅིག་འདུག་དེ་གི་ཚང་མ་འགྲོ་མ་དགོས་པ་བྱས། ཨ་ནི་ད་འགོས་ལོ་གིས་ཨ་ནི་ཁོང་གི་རྩ་ནས་ད་སློབ་སྦྱོང་ཞུ་ཡ་གི་འགོ་བཙུགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་དེ་ད་ཁོང་ཡང་ད་འགོས་ལོ་ཙཱ་བ་གིས་འདི་འདྲ་ཅིག་གསུངས་ཡོད་རེད། དེ་ག་རེ་ཟེར། ངས་རྒྱ་གར་སྐད་ཏོག་ཙམ་ཤེས་ཀྱི་ཡོད་ཙང་ཨ་ནི་ངས་དྲི་བ་དྲིས་པ་ཡིན་ཟེར་ཡ་ཅིག་ཡོད་རེད། འོ་དེ་འདྲ་ཅིག་བྱས་ཨ་ནི་ཏོག་ཙམ་གནང་ཤག་འོ་ད་འདི་རེད། ངས་རྟགས་རྒྱབ་ཤག་བདག་རང་གིས་ཀྱང་། འདི་ཀྱང་ཡིན་གྱི་རེད། བདག་རང་གིས་ཀྱང་རྒྱ་ཀློག་དང་སྐད་དོད་མང་རབ་ཤེས། ད་བདག་རང་གིས་ཟེར་དུས་འགོས་ལོ་ཙཱ་བ་ངོས་ཀྱིས་ད་རྒྱ་གར་གྱི་དེབ་ཀློག་ཐུབ་ཀྱི་ཡོད། རྒྱ་གར་གྱི་སྐད་ཀྱི་མིང་ཚིག་ད་མང་པོ་ཤེས་ཀྱི་ཡོད། ཨ་ནི་དྲི་བ་ཅི་ཞུས་པ་ལ་དེ་ལ་ཐུགས་ཡེ་ནས་མི་ཁྲོ་བ། ད་ངས་དྲི་བ་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་ཁྱོན་ནས་ཟ་གི་མི་འདུག་དེ་ནས་སྐབས་རྙེད་ནས་དེའི་གོ་སྐབས་དེ་བཟུང་ནས་ད་ཁོ་གིས་དྲི་བ་འདི་འདྲ་མང་པོ་བྱས་པ་ཡིན་ཟེར། འོ་དེ་འདྲས་ལབ་ཀྱི་འདུག་ད་འདི་ཕེབས་སྟངས་གསུམ་པ་དེ་རེད། དགོངས་པ་རྩ་ནས་མ་ཚོམ། ད་ཁྱོད་ཚོ་ཉོབ་གི་མི་འདུག་བ། ཡ། ཉོབ་གི་མི་འདུག་སྙན་པོ་འདུག་ཡ་ཡ། ད་འདི་ཕེབས་སྟངས་གསུམ་པ་དེ་ད་གིན་ཞུས་པ་ནང་བཞིན་ཕལ་མོ་གཅིག་པ་རེད། ད་འདི་ཁྱད་པར་གཅིག་ཡོད་པ་དེ་པཎྜི་ཏ་ཁོ་ད་དགུང་ལོ་70་ལ་ཕེབས་ཚར་རེད། དང་པོ་ཕེབས་དུས་དགུང་ལོ་43་རེད། ད་དགུང་ལོ་70་ལ་ཕེབས་ཚར། ཨ་ནི་ད་ལྟ་གི་འདི་ད་ཡེ་རང་ཟེར་དུས་འདི་ད་ལྟ་གི་འདི་ཡིན་གོ། ཕལ་ཆེར་ད་འདི་ཀ་ཐ་མན་ཌུ་གི་ཡོན་དེ་ཡིན་གོ། ད་འདི་ཡིན་ན་ད་དེ་ཡོན་དུ་བ་ཅིག་ཡིན། ད་ངས་ད་ལྟ་ཧོབ་དེ་སྒང་ལ་ཁྲིད། དེ་ནས་ད་དྭགས་དེ་ཕེབས་ཟེར་དུས་ཙ་ལ་ཨ་ནི་དེ་ནས་ད་ལམ་ལ་ཆས་ནས་ནི་ཕེབས་ཡོང་བ་རེད། དེ་ནས་ཨཱ་ཙཱརྱ་ཀུ་མཱ་ར་ཤྲཱི་མཇལ་ཟེར་དུས་ཙ་ལ་ད་འདི་འགོས་ལོ་ཙཱ་བ་གསུང་གོ་རེད། འགོས་ལོ་ཙཱ་བ་ལ་མཇལ་བ་རེད། ཤིན་ཏུ་ཐུགས་དགྱེས། ད་ཁོང་དཔེ་དེ་འགོས་ལོ་ཙཱ་བ་ཡང་བསྐྱར་མཇལ་དུས་ད་ཞེ་པོ་ཅིག་མཉེས་པོ་བྱུང་དེ་རེད། དཔལ་ཤ་བ་རི་པའི་བསྟོད་པ་རིན་པོ་ཆེ་གནང་ནས་བསྒྱུར་ཡང་མཛད། ད་དཔལ་ཤ་བ་རི་པ་ཟེར་ཤ་བ་རི་ཟེར་འདི་ད་ལྟ་ནགས་ཀྱི་རིན་ཆེན་གྱི་རྒན་ལགས་ཅིག་དེ་ལ་བསྟོད་པ་ཅིག་མཛད། བསྟོད་པ་དེ་ཨ་ནི་ད་ལེགས་སྦྱར་སྐད་ནས་ཚུར་བསྒྱུར་ཡ་དེ་འགོས་ལོ་ཙཱ་བ་ཁོ་རང་གི་སྐབས་ཐོག་དེ་ལ་བསྒྱུར། དེ་འདྲ་བྱས་འདི་ད་དེང་སང་བསྟན་འགྱུར་ནང་ལ་འདུག་དེ་ནས་ད་ལྟ་གི་ངམ་རིང་དང་ད་ལྷུན་གྲུབ་སྡིངས་ཟེར། ངམ་རིང་ཟེར་དུས་ཙ་ལ་ད་ལྟ་ད་གཞིས་ཀ་རྩེ་ནས་ཡར་འགྲོ་ན་དེ་ད་བྱང་ངོས་ཕྱོགས་གངས་རིན་པོ་ཆེ་ངོས་ཕྱོགས་ལ་ཡར་ཕེབས་དགོས་ས་དེ་ཕེབས་དགོས་གོ་རེད། ད་དངོས་གནས་བྱས་ན་ལ་སྟོད་ལྷོ་དང་ལ་སྟོད་བྱང་ཟེར་དུས་ཙ་ལ་ངམ་རིང་དེ་ལ་སྟོད་བྱང་གི་ཁོངས་ལ་ཁེལ་གི་ཡོད་བསམ་སོང་། ལ་སྟོད་ལྷོ་ཟེར་དུས་ཙ་ལ་དིང་རི་ངོས་ཕྱོགས་ལ་ཚུད་ཟེར་དགོས་རེད། འོ་དེ་བྱས་ཨ་ནི་དེ་ནས་ད་བོ་དོང་སེང་གེ་རྩེ་སྣར་ཐང་། ད་སྣར་ཐང་ང་ཚོས་མཁྱེན་གི་རེད་བ། སྐབས་ཐོག་དེ་རིགས་ད་དགོན་པ་རྩ་ཆེན་པོ་གཅིག་རེད་བ། བསམ་འགྲུབ་རྩེ། འོ་དེ་འདྲས་བྱས་བྱས་ཨ་ནི་ས་ཆ་འདི་ཚོ་ལ་ཕེབས་ཀྱི་འདུག་ཨ་ནི་འདི་ནས་ཕེབས་དུས་ཙ་ལ་ད་དམག་འཁྲུག་ཡོད་ཟེར། ད་དམག་འཁྲུག་ཡོད་ཟེར་དུས་ཙ་ལ་ད་ད་ལྟ་གི་ཕག་གྲུ་དང་རིན་སྤུངས་པ་ཁོང་ཚོ་འཁྲུག་བསྡད་ཡོད་རེད་བོད་ནང་ལ། དེ་བྱེད་དུས་ཨ་ནི་དབུས་གཙང་ལ་ཕེབས་ཡ་དེ་ཁོང་ཚོ་ལམ་ཁ་ཅིག་འཚོལ་བྱས་ནས་ད་གང་ཅིག་ལམ་ཁ་ཅིག་གཡོལ་བྱས་ནས་ཨ་ནི་དེ་འདྲས་བྱས་ནས་མཐའ་མ་དེ་དབུས་གཙང་ལ་མར་དབུས་ལ་མར་ཕེབས་ཀྱི་འདུག་དབུས་ལ་ཕེབས་བྱས་ནས་གདན་ས་དེ་ད་ཡར་ཀླུང་རྩེད་ཐང་གསང་ཕུ་ཨ་ནི་གུང་ཐང་དེ་ཚོ་ལ་ཕེབས་བྱས་ཨ་ནི་ད་ཁོང་གི་མཛད་འཕྲིན་བསྐྱང་གི་ཡོད་རེད། དེ་ནས་ད་འགོས་ལོ་ཙཱ་བའི་མཉམ་པོ་དུ་ལྷན་དུ་ཡང་ཅིག་འགྱུར་ཡང་མང་པོ་མཛད་ཀྱི་འདུག་ཨ་ནི་ད་འགོས་ལོ་ཙཱ་བ་གིས་འདི་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་ཐར་གྱི་ནི་དེབ་ཐེར་སྔོན་པོ་ནང་གི་ཚིག་རེད། ཐ་མ་འདྲ་བོ་དེ། དུས་ཕྱིས་སྐོར་བོད་དུ་པཎྜི་ཏ་བྱོན་པ་ལ་འཕྲིན་ལས་ཆེ་ཤོས་སུ་གནང་ཞིང་། ཁྱད་པར་རྡོ་རྗེ་ཐེག་པའི་བསྟན་པ་ལ་སྲོག་ཐུག་པ་ལྟ་བུའི་བཀའ་དྲིན་མཛད། ད་དུས་ཚོད་ཕྱི་པོ་བྱས་ན་ད་ངོ་མ་ད་དུས་རབས་13པ་12པ་ས་སྐྱ་པཎ་ཆེན་དང་ད་དེའི་ཡོན་དུ་ཚོ་མ་རེད། དེའི་ཕྱིས་བྱས་པ་ཡིན་ན་བོད་ལ་པཎྜི་ཏ་བྱོན་པ་གི་ནང་ནས་ད་མཛད་པ་འཕྲིན་ལས་རྒྱས་ཤོས་ཅིག་ད་ནགས་ཀྱི་རིན་ཆེན་བྱོན་པ་རེད། ཨ་ནི་ཁྱད་པར་དུ་ནགས་ཀྱི་རིན་ཆེན་གྱིས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ལ་ད་ཨ་ནི་བཀའ་དྲིན་ཆེན་པོ་མཛད་པ་རེད་ཟེར་ཨ་ནི་འདི་འདྲ་གསུངས་ཤག་དེ་དེབ་ཐེར་སྔོན་པོ་ནང་ལ་ཡོད། ད་དེ་ཕལ་ཆེར་འདི་འདྲ་ཞིག་རེད། ད་མཇུག་སྡོམ་འདྲ་བོ་ཅིག་དེའི་གི་ད་བོད་ལ་ཕེབས་པའི་ཁོང་གི་མཛད་པ་མཇུག་སྡོམ་འདྲ་བོ་འདི་འདྲ་ཞིག་ད་འདི་ནགས་ཀྱི་རིན་ཆེན་གྱི་སྐོར་ལ་སློབ་སྦྱོང་དངོས་གནས་ཅིག་བྱེད་ཀྱི་ཡིན་ན་ཆ་ཚང་ཅིག་བྱེད་ཀྱི་ཡིན་ན་དཔེ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་ད་ཁོང་ལ་འབྲེལ་བ་ཡོད་པའི་མི་འདི་ཚོ་ཚང་མ་གིས་འདི་ད་ག་སེ་ངས་ད་ག་སེ་ད་ཐུང་པ་ཐུང་པ་ཐུང་པ་དེ་ཚོ་ཐོ་བརྒྱབ་བཞག་རེད་མ་གཏོགས་ད་དུང་ཞིབ་ཚགས་འཚོལ་གྱི་ཡིན་ན་ཨ་ནི་མང་རུ་མང་རུ་འགྲོ་གི་འདུག་ད་ལྟ་བློ་བཟང་ཤཱསྟྲི་ལགས་ཀྱིས་དཔྱད་རྩོམ་བྲིས་བཞག་དེའི་ནང་ལ་ང་ཚོ་ནམ་རྒྱུན་ལྕགས་ཟམ་བཙུགས་མཁན་ཐང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་མཁན་ཞིག་ཡོད་པ། དེ་ཨ་ནི་ནགས་ཀྱི་རིན་ཆེན་གྱི་སློབ་མ་རེད་ཟེར་འདྲ་བོ་དེ་འདྲ་འདུག་ཨ་ནི་དེ་རིང་ལྟ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡང་བླ་མ་གཞན་དག་ཅིག་ཡང་ནགས་ཀྱི་རིན་ཆེན་གྱི་སློབ་མ་རེད་ཟེར་འདྲ་བོ་དེ་འདྲ་འདུག་འོ་ད་ལྟ་དེ་འདྲ་སོང་ཙང་ཨ་ནི་ད་འདི་ཚོ་ད་ག་སེ་འདི་རེད། ད་ངོར་ཆེན་ཀུན་དགའ་བཟང་པོ། བྱམས་གླིང་རྣམ་ལ་ད་བླ་མ་འདི་ཚོ་མང་ཆེ་བ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། རྣམ་ཐར་དང་ལོ་རྒྱུས་ཡོད་རེད། ད་དེ་ཚོ་ཚང་མ་སྔོག་པ་འགྲོ་དུས་ཙ་ལ་ཨ་ནི་ཁོང་ཚོ་ག་དུས་མཇལ་བ་རེད། ཆོས་ག་རེ་ཞུས་པ་རེད། ས་ཆ་ག་བ་ནས་ཞུས་པ་རེད། འོ་ད་དེའི་རིགས་དེ་མང་ཆེ་བ་ཅིག་ཡོད་རེད། ད་དཔེར་ན་དེའི་ནང་ན་ཆོས་རྗེ་རབ་བརྟན་ཀུན་བཟང་འཕགས། ད་འདི་ད་ལྟ་རྒྱལ་རྩེ་གི་ང་ཚོ་དཔལ་འཁོར་ཆོས་སྡེ་འདི་གསར་པ་དེ་ཉིད་དེ་རེད། ཨ་ནི་ད་འདི་ནས་འདུག་སེ་བྱས། ཨ་ནི་ད་ལྟ་ཁོང་གི་ལོ་ཙཱ་བ་གསུམ་ཟེར་ཡ་དེ། ཨ་ནི་ད་ལྟ་གི་འོ་ད་འདི་ངས་རྟགས་བརྒྱབ་པ་བྱས་ཤིང་སྔོན་པོ་རྒྱབ་སྐོར་དང་ལྗང་ཁུ་རྒྱབ་སྐོར་དང་གཅིག་འགོས་ལོ་ཙཱ་བ་གཞོན་ནུ་དཔལ་བྱས། ཨ་ནི་གཞན་པ་དེ་ཁྲིམས་ཁང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་བྱས། ཨ་ནི་གཞན་པ་དེ་ཆོས་འཁོར་ལོ་ཙཱ་བ་འཇམ་དཔལ་ཡེ་ཤེས། སྟག་ཚང་ལོ་ཙཱ་བ་འཇམ་དཔལ་ཡེ་ཤེས་ཟེར། ད་འདི་ཚོ་གསུམ་དེ་ཁོང་བོད་ལ་ཕེབས་དུས་ཙ་ལ་ཨ་ནི་ལོ་ཙཱ་བ་གི་ཞབས་ཞུ་བྱེད་མཁན། ཨ་ནི་ཁོང་གིས་གསུང་རྩོམ་མཛད་བཞག་པ་དེ་ཚོ་བོད་ཡིག་ཐོག་ལ་བསྒྱུར་བྱས་ནས་ཨ་ནི་བསྟན་འགྱུར་ནང་ལ་འཁོད་མཁན། ད་གསུང་རྩོམ་ད་གིན་ངས་ཁོས་ཞུས་པ་ནང་བཞིན་ཁྱོན་བསྡོམས་ནས་80་རྩ་གྲངས་ཅིག་འདུག་ཞུས་པ་དེ་རེད། འོ་ཡ། འོ་ཡ། ད་ང་ཚར་འགྲོ་གི་འདུག་ཨ་ནི་འདི་ད་ལྟ་ཡི་གེ་གཅིག་ཡོད། ཡི་གེ་འདི་ད་ལྟ་འདི་རེད། ཁྲིམས་ཁང་ལོ་ཙཱ་བ་གི་ཁྲིམས་ཁང་ལོ་ཙཱ་བ་གི་ད་ག་རེ་ཟེར་དགོས་རེད། བསོད་ནམས་རྒྱ་མཚོ་གིས་ཨ་ནི་པཎྜི་ཏ་ནགས་ཀྱི་རིན་ཆེན་ལ་བཏང་བཞག་ཡ་གི་ཡི་གེ་ཅིག་རེད། ད་ཡི་གེ་དེ་ ད་སྐད་གཉིས་ཤན་སྦྱར་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ཁོ་ཚོ་ལན་ཛར་ནས་ད་དེའི་ཐོག་ནས་བྲིས་པ་བྱས། དེ་སྔགས་ཡིག་དེ་བྱས། ཨ་ནི་འདི་བོད་ཡིག་བྱས། ཨ་ནི་རྒྱ་གར་ཤར་ཕྱོགས་སཱ་དྷ་ན་ག་རི་མཁས་པ་ཆེན་པོ་དཔལ་ནགས་ཀྱི་རིན་པོ་ཆེའི་དྲུང་དུ་ཕུལ་བའི་བཀའ་ཡིག་གི་ཕྲེང་བ། འོ་དེ་འདྲའི་འདྲ་བོ་བྲིས་འདུག་ད་ངས་འདིའི་ནང་ན་རྟགས་གཅིག་བརྒྱབ་ཆོག་འདི་ནགས་ཀྱི་རིན་ཆེན་བྱས། འདི་ནགས་ཀྱི་རིན་ཆེན་རྟགས་བརྒྱབ། ནགས་ཀྱི་རིན་ཆེན་གྱི་ནགས་ཀྱི་རིན་པོ་ཆེ་ཟེར་བོད་ཡིག་ནང་ནགས་ཀྱི་རིན་པོ་ཆེ་བྲིས་འདུག་ཨ་ནི་འདི་ད་སྔགས་ཀྱི་ནང་ན་ཝར་ཎ་རཏྣ། ཝར་ཎ་རཏྣ་ཟེར་དེ་འདུག་ཨ་ནི་བསོད་ནམས་རྒྱ་མཚོ་ཟེར་ད་ཁོང་གི་མཚན་ལ་ཤཱཀྱའི་དགེ་སློང་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ་ཅིག་འདུག་ཨ་ནི་བསོད་ནམས་རྒྱ་མཚོ་གི་དེ་ད་འདིའི་ནང་ལ་ཡོད་ཀྱི་རེད། ད་ས་ག་ར་འདི་ན། འོ་ད་དེ་འདྲས་ཅིག་བྱས། འོ་འདུག་སེ་བྱས་བྱས་ཨ་ནི་འདི་འདྲས་འདུག་ད་འདིའི་ཡིག་ཆ་འདི་ནང་ལ་གཉིས་འདུག་དེ་ཡི་གེ་ཁོང་གི་ཡིག་འདི་ཡི་གེ་འདི་ན་ཁོང་གིས་བྲིས་བཞག་པའི་ཡི་གེ་གཉིས་འདུག་ཡི་གེ་གཅིག་དེ་ད་ལྟ་པཎ་ཆེན་ཁོ་རང་ལ་ད་བལ་ཡུལ་ལ་བཞུགས་དུས་ཙ་ལ་ཕུལ་བཞག་ཡི་གེ་བྱས། ཨ་ནི་ལོ་ཙཱ་བ་ཁོང་ཨ་ནི་ཡང་ད་པཎ་ཆེན་བལ་ཡུལ་ལ་བཞུགས་པའི་སྐབས་ཐོག་དེ་ལ་ཁོང་བལ་ཡུལ་རང་ལ་ཕེབས་བྱས་ནས་ཨ་ནི་ཡུན་རིང་པོ་པཎ་ཆེན་ལ་མཇལ་འབྲེལ་བ་བྱེད་མཁན་དེ་འདྲ་ཞིག་རེད་འདུག་ཨ་ནི་ད་ལྟ་འདི་བལ་པོ་གི་ད་གིན་ངས་ཞུས་པའི་དཔྱད་རྩོམ་གཉིས་པ་དེའི་ནང་ལ། ཁོང་གིས་བྲིས་བཞག་དཔྱད་རྩོམ་དེའི་ནང་ལ་ག་རེ་ཞུ་དགོས་རེད་ཟེར་ན། ད་བལ་པོ་གི་མཛད་པ་འཕྲིན་ལས་དེའི་སྐོར་ལ་བཤད་དུས་ཙམ་ལ་ཨ་ནི་ད་ལྟ་གི་ནགས་ཀྱི་རིན་ཆེན་འདི་ལ་ཨ་ནི་ཡང་སྲིད་བྱོན་པ་རེད། ད་ཡང་སྲིད་བྱོན་པ་དེ་བོད་ཀྱི་ཕྱི་ལོགས་ནས་བླ་མ་གཅིག་ལ་ཡང་སྲིད་བྱོན་པ་ཐེངས་མ་དང་པོ་རེད་ཟེར། མཐའ་མ་ཡིན་གྱི་རེད། ཕལ་ཆེར་བལ་ཡུལ་ནང་ལ་དེ་འདྲ་ཡོད་མ་རེད་ཟེར་འགྲོ་དེ་འདྲ་ཅིག་འདུག་ཨ་ནི་ད་ལྟ་གི་བསོད་ནམས་རྒྱ་མཚོ་ཁོང་གིས་ཁྲིམས་ཁང་ལོ་ཙཱ་བ་ཁོང་གིས་ཡི་གེ་གཉིས་པ་ཅིག་བྲིས་རྒྱུ་དེ་ཡང་སྲིད་ལ་བྲིས་རྒྱུ་དེ་རེད་འདུག་ད་ཁྱེད་རང་ཚོ་གཟིགས་ན་འདི་ཚོ་ཚང་མ་ཨ་ནི་TBRC་ནང་ན་འདུག་ཨ་ནི་ངས་མར་ཕབ་ལེན་བྱས་བཞག་ཡོད། ཨ་ནི་ཡིག་ཆ་འདི་ཚོ་དེ་རིང་དྲན་བྱུང་། ཡིག་ཆ་འདི་ཚོ་དགོས་མཁོ་ཡོད་པ་ཡིན་ན་ཨ་ནི་ངས་ག་རེ་ཟེར་དགོས་རེད། རིན་པོ་ཆེ་གི་བརྒྱུད་བྱས་ནས་ཨ་ནི་ཁྱེད་རང་ཚོ་ག་འདྲ་སེ་ཕུལ་དགོས་ན་དེ་བྱེད། ཨ་ནི་ད་མཐའ་མ་འདྲ་བོ་མཇུག་བསྡུ་འདྲ་བོ་འདི་ཡིན། ད་ད་གིན་ངས་ཞུས་པ་ནང་བཞིན་གཅིག་དེབ་ཐེར་སྔོན་པོ་ནང་ནས་དེ་རེད། ད་ནགས་ཀྱི་རིན་ཆེན་བོད་ལ་ཕེབས་ཡ་དེ་ཨ་ནི་ད་ཅིག་མཛད་པ་འཕྲིན་ལས་ཆེ་ཤོས་ཅིག་ཡིན་ཟེར་ནས་སྔགས་ཀྱི་དེ་ལ་ཞེ་པོ་ཅིག་བྱུང་བ་རེད་ཟེར་དེ་འདྲ་ཅིག་རེད། དེའི་ནང་ལ་ཨ་ནི་ང་རང་གི་ལྟ་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན། ནགས་ཀྱི་རིན་ཆེན་ཁོང་གི་ད་སྐུ་ཚེ་སྟོད་ཀྱི་སློབ་སྦྱོང་འདྲ་བོ་དེ་ཕལ་ཆེར་ད་ང་ཚོ་ག་རེ་ཟེར་དགོས་རེད། མདོ་ཕྱོགས་ཀྱི་སློབ་སྦྱོང་དེ་འདྲ་མང་ཆེ་བ་གནང་མེད་འགྲོ་བསམ་སོང་། དེ་འདྲ་ཞིག་འདུག་ད་འདུལ་བ་ལ་སོགས་པ་དང་དེ་འདྲའི་སྡེ་སྣོད་གསུམ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་སློབ་སྦྱོང་གནང་མེད་འགྲོ་བསམ་སོང་ཅིག་འདུག་ཨ་ནི་སྐུ་ཚེ་སྨད་དང་དམིགས་བསལ་གྱི་ད་རྒྱ་གར་གྱི་ཕེབས་ཀྱི་མཇུག་བསྡུ་བ་དང་ཨ་ནི་བལ་ཡུལ་ལ་ཕེབས་བསྡུ་བ་ཞིག་ནས་ནི་སྔགས་ཀྱི་ཕྱོགས་ལ་ནི་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ནི་དེ་ནི་ད་ཅིག་བོད་ལ་དགོས་ཡ་དེ་དབང་དེ་དགོས་ཀྱི་ཡོད་ཙང་ཨ་ནི་དབང་དེ་མང་པོ་ཅིག་དེ་འདྲ་ཅིག་གྲ་སྒྲིག་བྱས་མེད་འགྲོ་བསམ་སོང་། དེ་འདྲ་ཅིག་འདུག་ཨ་ནི་ཕེབས་སྟངས་གསུམ་གྱི་ནང་ནས་གཉིས་པ་དེ་སྐབས་ལ་ཨ་ནི་ལོ་ཡང་མང་པོ་བཞུགས་ཤག་ཨ་ནི་ཕེབས་ཡ་དེ་ཅིག་བལ་ཡུལ་ནས་བོད་ལ་ཕེབས་ཡི་གེ་ད་གཙང་དང་ལྷ་ས་བྱས། དེ་ནས་མར་བྱས་རང་ཅག་གཙང་ལ་ཕེབས་ནས་ཨ་ནི་འབྲུག་ནང་ལ་མར་ཕེབས། དེ་ནས་རང་ཅག་ཡར་བོད་ལ་ཕེབས་འདུག་སེ་བྱས་ཨ་ནི་འདུག་སེ་གནང་ཤག་ཨ་ནི་བོད་ཀྱི་སྐབས་ཐོག་དེ་གི་ད་བླ་མ་དང་དཔོན་པོ་དང་དེ་འདྲ་མང་པོ་ཅིག་ལ་འབྲེལ་བ་བྱུང་། དེ་འདྲ་རེད་ཤག་ཨ་ནི་ད་དུས་ཚོད་ཀྱི་ཐོག་ནས་ཅིག་ཁྱུག་ཙམ་ཞིག་ཞུ་གི་ཡིན་ན། ད་འདི་ཁོང་བོད་ལ་ཕེབས་པ་དེ་ཕལ་ཆེར་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་ལོ་20་ཙམ་གྱི་རྗེས་དུ་བ་ཅིག་ལ་འཁེལ་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་གི་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་ཁོང་ཚོ་དགོངས་པ་རྫོགས་ནས་ད་ལོ་བཅུ་གྲངས་ཅིག་ཟིན་མ་ཟིན་གྱི་མཚམས་དེ་འདྲ་ཅིག་ལ་ཨ་ནི་འཁེལ་གྱི་ཡོད་རེད་དེ་བསམ་གྱི་འདུག་ཨ་ནི་ད་དེ་ནས་མཇུག་སྡོམ་མཐའ་མ་ངའི་སྐད་ཆ་མཐའ་མ་འདྲ་བོ་དེ་འདི་ཡིན། དེ་ག་རེ་ཟེར། ད་བོད་ཀྱི་ང་ཚོ་བོད་ཀྱི་མཁས་པ་དེ་ཚོ་གི་རྣམ་ཐར་ལོ་རྒྱུས་ཡིག་ཆ་འདི་འདྲའི་གི་ནང་ལ་ཨ་ནི་ད་འདི་འདྲའི་གི་གནས་ཚུལ་རྩ་ཆེན་པོ་མང་པོ་ཅིག་ཉར་བསྡད་པ་དེ་ཨ་ནི་ད་བོད་པ་ལའང་ད་ཕན་རྩ་ཆེན་པོ་ཡིན་པ་དེ་ཨ་ཅང་ཅང་རེད། ཨ་ནི་རྒྱ་གར་དང་དེ་ད་འབྲེལ་བ་ཡོད་པའི་གི་ཨ་ནི་ལུང་པ་དེ་ཚོ་ལ་ཡང་ཅིག་ཁོང་ཚོ་གི་འདས་པའི་ལོ་རྒྱུས་ཤེས་པ་ལ་ཨ་ནི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་དེ་འདྲ་ཞིག་ཡིན། དེ་འདྲ་ཞིག་གི་ཐོག་ནས་ད་དཀོན་མཆོག་གསུམ་ངས་ཆུ་ཚོད་གཅིག་འདྲ་བོ་ཅིག་བཤད་བཞག་ཡིན་ཟེར། ཡ་ཡ་ཐུགས་རྗེ་གནང་། ཨ་ནི་ཚར་སོང་། འོ་ཐུགས་རྗེ་ཆེ།